ཨོ་ང་ཚོ་དེ་གཅེས་སེམས་བུམ་བཟང་ནང་ལ་ཁྱུག་ཙམ་ཆོག་ཆེ། རྣམ་པ་ཚོ་མང་པོ་ཅིག་དེ་ནས་མར་ཕེབས་བྱས་དགོངས་ཚུལ་དེ་འདྲ་གསུངས་གནང་ཤག་ད་ད་ལྟ་རྣམ་པ་ཚོ་མཁྱེན་གསལ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་ཕ་གི་ཁེ་ན་ཌ་གི་ས་གནས་ཊོ་རོན་ཊོ་ལ་ཕེབས་བྱས་མི་མང་གི་འདུ་འཛོམས་ཀྱི་ཐོག་ལ་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་སོང་བ། འོ་ད་དེ་ཚོ་མར་ཉན་ཡོང་དུས་དངོས་གནས་དྲང་གནས་ཀྱི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སློབ་དཔོན་ཟམ་གདོང་རིན་པོ་ཆེ་ད་ཕར་ཕུད་པའི་གི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོལ་ཁ་གསུམ་གྱི་ནང་ལོགས་ནས་དངོས་གནས་ཅིག་ཕུལ་བྱུང་གི་མི་སྣ་ཞུ་ནའི་རེད། དངོས་གནས་ད་ཅིག་འཇོན་ཐང་ཉམས་མྱོང་སྙིང་སྟོབས་ཆ་ཚང་ཚང་བསྡད་རྒྱུ་ཅིག་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ། ཅིག་རྒྱལ་སྤྱིའི་གི་རྒྱལ་ཁབ་སོ་སོའི་གི་ཕྱི་སྲིད་ཀྱི་སྲིད་ཇུས་འཛིན་སྟངས། ད་ལྟ་རྒྱ་ནག་ནང་ལོགས་ཀྱི་གནས་སྟངས་ཆབ་སྲིད་གང་ཅི་གི་ཐོག་ནས་ཅིག་བོད་པའི་གི་གནད་དོན་ཡིན་པ་ཡིན་ནའི་ཅིག་བོད་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་བསྡད་པ་ཅིག་དེའི་ཅིག་ཁུངས་དང་ལུང་བྱས་བྱས་ལོ་རྒྱུས་དངོས་གནས་ཅིག་ཞིབ་ཕྲ་ཅིག་མ། མི་སུ་བྱས་ཀྱི་ད་འཛམ་བུ་གླིང་གི་ནང་ལོགས་ལ་རྒྱལ་ཁབ་སུ་བྱས་ཡིན་ན་རེད། ཆབ་སྲིད་ཡིན་ན་རེད། སུ་བྱས་ཀྱི་འདི་མ་རེད་ཤག་ལབ་ཡ་མེད་བསྡད་རྒྱུ་ཅིག་ཐ་ན་རྒྱ་མི་ཡིན་ནའི་ཅིག་འདི་སྒང་ལ་ལན་འདེབས་གསལ་བཤད་བྱེད་དགོས་ན་ཡིན་བྱེད་མ་ཐུབ་ཡ་ཅིག་ད་དེ་འདྲ་ཅིག་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་དངོས་གནས་དྲང་གནས་ཀྱི་ཅིག་བཙན་བྱོལ་ནང་ལ་སྐྱེས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་འོག་ནས་ཡར་གསོས་བཞག་རྒྱུ་གི་ད་སྤུ་གུ་ཅིག་རེད་བ། དངོས་གནས་ཅིག་བཙན་བྱོལ་ནང་ལོགས་སློབ་གྲྭ་འགྲིམས་བྱས་སློབ་གྲྭ་ཐོན། སྤྱི་ཚོགས་ནང་འགན་འཁྱེར། རིམ་པས་ཀྱི་ཅིག་མི་མང་གིས་བདམས་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་ཕེབས། གྲོས་ཚོགས་ནང་ཕེབས་པ་མ་ཟད་པའི་གི་ལོ་ཆུང་དུས་ཁོ་རང་གྲོས་ཚོགས་ནང་ལོགས་ལ་སྐབས་དེ་དུས་ད་ལྟའི་གི་ལས་ཐོག་སྲིད་སྐྱོང་གྲོས་ཚོགས་ནང་ཕེབས་པའི་སྐབས་ལ་རྣམ་པ་ཚོས་མཁྱེན་གྱི་རེད། ད་ཕལ་ཆེར་དགུང་ལོ་ཆུང་ཤོས་གྲས་ལ་རེད། ཡིན་ནའི་གྲོས་ཚོགས་ནང་ལོགས་ཀྱི་ཚོགས་ཆུང་མང་པོ་ཅིག་གི་ནང་ལ་ཅིག་གྲོས་ཚོགས་འཐུས་མི་རྙིང་པ་དང་རྒན་པ་དེ་ཚོས་ཀྱི་འོས་བསྡུ་བྱས་བྱས། དངོས་གནས་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲ་ཚོགས་ཆུང་ཡིན་ནའི་རེད། རྩིས་ཞིབ་སྙན་ཐོ་དང་དེ་འདྲའི་གི་ཐོག་ལ་བརྡ་འདེད་བྱེད་ཡས་ཀྱི་ཚོགས་ཆུང་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ཀྱི་ད་ག་འདིར་ཚོགས་ཆུང་ཆེ་ཁག་ཁག་རེད། ད་ག་ནང་བཞིན་གྱི་ཆེ་ཆུང་ཚང་མ་ལོག་གི་ནང་ལོགས་ལ་དངོས་གནས་ཅིག་སྤྱི་འཐུས་ཡར་ཕེབས་ཚར་ཟིན་ལ་མི་འདི་ལ་ནུས་པ་དང་འཇོན་ཐང་རེད་བ་ག་ཚོད་ཅིག་ཡོད་མེད་དེ་ད་སྐབས་དེ་དུས་ནས་གྲོས་ཚོགས་ནང་ལོགས་ནས་གསལ་པོ་ཞེ་པོ་ཅིག་མཁྱེན་པའི་ཐོག་ནས་ད་གྲོས་ཚོགས་ཀྱི་ཚོགས་ཆུང་མང་པོ་ཅིག་ནང་སྤྱི་འཐུས་གསར་པ་རེད་དེ་དེ་འདྲའི་གི་ཅིག་ཐུགས་འགན་བཞེས་ཉམས་མྱོང་ཡག་པོ་བསགས། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་གི་ཡ་རབས་བཟང་སྤྱོད། སྐད་ཡིག་དངོས་གནས་དྲང་གནས་ཀྱི་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ད་རིང་ཚོགས་ཐེངས་བདུན་པའི་དེ་སྐབས་ལ་བོད་མི་སྒྲིག་འཛུགས་ཀྱི་ད་བྱུང་མྱོང་མེད་པའི་ལོ་20་གི་མ་དངུལ་གནས་སྟངས་དེ་མར་སྙན་སྒྲོན་ཞུས་གནང་སོང་བ། ད་ག་ནང་བཞིན་གྱི་སྔོན་རྩིས་ཀྱི་གཏམ་བཤད། གྲོས་ཚོགས་དབུ་འཛུགས་གནང་བའི་སྐབས་ལ་དཔལ་འབྱོར་བཀའ་བློན་ངོ་བོའི་ཐོག་ནས་སྔོན་རྩིས་གཏམ་བཤད་དེ་འདྲ་གནང་རེད། དེ་ཚོ་ཡིན་པ་ཡིན་ནའི་དངོས་གནས་ཅིག་མི་ཚང་མ་ལོ་ཡིད་དབང་འཕྲོག་དགོས་ཡ་ཅིག་སྐད་ཆ་གོ་བ་ཡིན་ན་དངོས་གནས་ད་ལྟ་གི་གྲོས་ཚོགས་ནང་ལོགས་ནས་ཆོས་བརྒྱུད་ཀྱི་སྐུ་ཞབས་ཁ་ཤས་ཅིག་སྐད་ཤོར་ཤག་ལབ་ཀྱི་འདུག་དངོས་གནས་དཔལ་ལྡན་སྲིད་སྐྱོང་མཆོག་གི་བོད་ཡིག་ཀློག་སྟངས་དེ་ཚོ་དངོས་གནས་ཅིག་ཀློག་བཟང་པོ་ཞེ་པོ་ཅིག་དངོས་གནས་སྐུ་ཞབས་དེ་འདྲ་ལས་དཔེ་ཞལ་དེ་ཚོ་མགྱོགས་ག་ཚིག་དག་པོ་གོ་བདེ་བོ། དེ་འདྲའི་གི་དཔེ་རེད་བ། ཅིག་ཞེ་པོ་ཅིག་གི་ཝཱ་ར་ཎ་སི་སློབ་གྲྭ་ལ་ཕེབས་བྱས་བོད་ཡིག་སྒང་སྦྱོང་བརྡར་རག་རྒྱུ་དེ་འདྲ་ག་ཡི་མ་རེད་བ། དངོས་གནས་སོ་སོའི་སྒེར་གྱི་ཁྱིམ་ཚང་གི་དཀའ་ངལ་དང་དེ་འདྲའི་གི་ཐོག་ནས་མཐོ་སློབ་ལ་ཞེ་དྲག་ཕེབས་ཡ་བྱུང་མི་འདུག་བ། བློ་བཟང་སེང་གེ་ནང་བཞིན་བྱས་ཤེས་རིག་གི་བརྒྱུད་ནས་གོ་སྐབས་རག་བྱས་ཨ་རི་ནང་སློབ་སྦྱོང་བྱེད་ཡས་དེ་འདྲའི་གི་གོ་སྐབས་བྱུང་ཡོད་ན་ད་ད་ཚོད་ལ་དངོས་གནས་ཅིག་འཛམ་བུ་གླིང་ནང་ལོགས་ཁོ་རང་ལ་ངོམ་ཆོག་ཡས་ཀྱི་དངོས་གནས་ཅིག་དཔུང་པ་འདྲ་མཉམ་བྱས་ནས་རེད་བ། འགྲོ་ཐུབ་ཡས་དང་ངོམ་ཆོག་ཡས་ཀྱི་དེ་འདྲའི་གི་འགོ་ཁྲིད་ཅིག་གི་ཆ་རྐྱེན་ཅིག་འདུག་བ། དེ་འདྲ་ཡིན་དུས་ངས་ཁ་སང་ཉི་མ་རྣམ་པ་ཚོ་ཞུ་བ་ཤེས་སོང་རེད། ངས་རྒྱབ་སྐྱོར་བྱས་ཡིན། 2016་ལ་རྒྱབ་སྐྱོར་ཞུས་རེད། 2021ལ་ཞུས་རེད། 2011ལ་ཡང་ཞུས་ཡིན། དེ་ཚང་མ་ལོ་གང་ཟག་ལ་ཁ་སྐད་འབྲེལ་བ་ཡོད་མ་རེད། ང་ཡིན་ན་ཆོལ་ཁ་ལོགས་ཀ་རེད། ཁྱོན་ནས་སྒེར་གྱི་ཐོག་ནས་ཕར་ཚུར་ང་ཚོ་དངོས་གནས་ཅིག་པེ་ཤག་ལྔ་གི་འབྲེལ་བ་ཡོད་མ་རེད། སྒོར་མོ་གཅིག་གི་འབྲེལ་བ་ཡོད་མ་རེད། ཡིན་ནའི། གང་ཟག་འདི་གི་ཤེས་ཡོན་དང་ཉམས་མྱོང་སྙིང་སྟོབས་འཇོན་ཐང་དེ་འདྲ་མང་པོ་ཅིག་ལ་བལྟས་ནས་ད་ང་ཚོ་སྤྱི་པ་ལ་ཕན་ས་རེད་བསམ་ནས་སྐབས་དེ་དུས་ནས་ད་དུས་དུས་དུས་ལ་ཐེངས་གསུམ་ཙམ་ཅིག་རྒྱབ་སྐྱོར་ཞུས་རེད། ད་རེས་ཡིན་པ་ཡིན་ན་ད་ཁོ་རང་ཡ་དངོས་གནས་ཅིག་མི་མང་གི་ཚད་མཐོ་བོའི་ཐོག་ནས་ཕེབས་ཐུབ་པ་བྱུང་བ་རེད། ད་དེ་ཚོ་དངོས་གནས་དྲང་གནས་ཅིག་ང་ཚོ་བོད་པའི་གི་རྩ་དོན་ལ་མ་དགའ་ཡ་རྒྱ་ནག་ལ་དགོས་ཡའི་ལས་ཀ་བྱེད་བསྡད་མཁན། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དོལ་རྒྱལ་ལ་སོགས་པའི་གི་ད་དངོས་གནས་དྲང་གནས་ཀྱི་ཁེ་ཕན་རག་བྱས། རྒྱ་ནག་དམར་ཤོག་གི་འདོད་དོན་སྒྲུབ་བསྡད་མཁན་དེ་འདྲ་ཡིན་ན་མ་གཏོགས་གཅིག་གིས་ད་བོད་པ་ཡིན་ཚར་བའི་རྗེས་ལ་སོ་སོའི་མགོ་ན་ཀླད་པ་འདྲ་བོ་ཅིག་ཡོད་ན་ད་ངས་ནམ་རྒྱུན་ཚིག་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད། མི་གཅིག་ཡིན་པའི་གི་བསམ་ཤེས་བྱེད་ཡ། བསམ་བློ་བཏང་ཐུབ་ཡ་དེ་འདྲ་ཅིག་ཡིན་པ་ཡིན་ན་ཆོལ་ཁ་གསུམ་གྱི་ང་ཚོ་དགའ་དགོས་ཡ་ཅིག་རེད་དོ། དེ་དགའ་མ་དགོས་ཡ་དེ་འདྲ་ག་གེ་མི་འདུག་བ། མ་དགའ་བ་བྱེད་དགོས་ཡ་སྡང་ཟུག་བྱེད་དགོས་ཡ་གི་གནད་དོན་ཁོ་རང་མི་འདུག་བ་ཁྱོན་ནས། དེ་འདྲ་སོང་ཙང་། སོ་སོའི་གི་ཨ་ནི་འོས་བསྡུ་སྐབས་ལ་རྒྱབ་སྐྱོར་བྱེད་ཡིན་ལབ་ནི་དེ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ང་ཚོའི་སྒྲིག་འཛུགས་དེ་དང་སྐུ་མདུན་དགོངས་གཞི་གཞིར་བཟུང་འགྲོ་གི་ཡོད་པ་ལ་ལྟ་ནས། ད་ད་ལྟ་ཡིན་ནའི་ཅིག་རྗེས་སུ་ཡི་རང་དང་མུ་མཐུད་ནས་ཕྱག་ལས་གནང་གི་ཡག་པོ་གནང་གི་ཡོད་པ་སོང་ཙང་རྒྱབ་སྐྱོར་ཞུ་དགོས་ཀྱི་གནས་སྟངས་དེ་འདྲ་ཞིག་ཆགས་སོང་། མ་གཏོགས་ཅིག་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་ཡིན་པ་ཡིན་ནའི་ད་ད་ལྟ་ལོ་གཉིས་མན་ཙམ་ཞིག་ཕྱག་ལས་གནང་ཡ་ཡོད་རེད། བཀའ་ཤག་གོང་མའི་གི་སྲིད་སྐྱོང་ནང་བཞིན་བྱས་བྱས་ཕྱག་ལས་གནང་པ་ཡིན་ན་མཐའ་གཅིག་ཏུ་ང་ཚོ་ཡིན་པ་ཡིན་ནའི་འོ་ད་མཛུབ་གུ་བཙུགས་ཆོག་ཆོག་བསྡད་ཡོད་མ་གཏོགས་ཅིག་གི་དེ་ངེད་ཀྱི་སྔོན་མ་རྒྱབ་སྐྱོར་བྱེད་ཡིན། དེ་སྐད་ཆ་བཤད་ས་སྐོར་བསྡད་ཡོད་མ་རེད། དེ་འདྲ་བྱེད་དགོས་ཡིན་ན་ང་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བ། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲའི་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། མཁས་བཙུན་བཟང་གསུམ་ཞུ་དགོས་རེད། ཕུན་སུམ་ཚོགས་པ། དེ་འདྲ་མི་སྣ་ཅིག་ད་རག་དཀའ་ལས་ཁག་པོ་འདུག་བ། རྩ་བའི་ཆ་ནས་མི་ང་ཚོ་ཆོལ་ཁ་གསུམ་གྱི་ནང་ལོགས་ནས་སེམས་ཤུགས་ལྷག་བསམ། བཀའ་ཟུར་སྤྱི་ཟུར་མང་པོ་ཡོད་རེད། ཡིན་ནའི་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆ་རྐྱེན་ཡོད་པ་དེ་ད་ང་ཚོ་ཕར་དངོས་གནས་དྲང་གནས་ཀྱི་ཅིག་ཉི་མའི་ནང་གི་ད་སྐར་མ་འཚོལ་བ་འདྲ་བོ་རེད་དོ། མཐོང་ཡ་རག་ཡ་དཀའ་ལས་ཁག་པོ་ཅིག་ཆ་རྐྱེན་ཆ་ཚང་ཚང་རྒྱུ་ཅིག་གཞོན་སྐྱེས་ནང་ལ་ཏན་ཏན་ཡོད་རེད། འབུམ་རམས་པ་ཐོན་རྒྱུ་དེ་འདྲ་ཡོད་རེད། གཞོན་སྐྱེས་ཀྱི་ནང་ལོགས་ལ་ད་ལྟ་ཡོད་བཞིན་པ་དེ་འདྲ་ཡོད་རེད། འབུམ་རམས་པ་ཐོན་རྒྱུ་ཡོད་རེད་དེ། གཅིག་ཚང་ན་གཅིག་མ་ཚང་། གཅིག་ཚང་ན་གཉིས་མ་ཚང་། ཆ་མེད་ཡག་ཐོག་ཤ་སྟག་ཅིག་རེད་འདུག་ག་ཨ་ནི་དབྱིན་ཇིའི་ནང་ལོགས་ལ་ཁ་བདེ་པོ་བྱས་དེང་དུས་ཀྱི་ཤེས་ཡོན་ཏོག་ཙམ་ཡོད་པ་ཡིན་ནའི་བོད་པའི་གི་གཤིས་ཀ་རྒྱུན་ནས་མེད་བསྡད་རྒྱུ་དེ་འདྲས། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ལ་རྒྱུན་ནས་རྩ་བ་ཉིད་ནས་དྲི་མ་མེད་བསྡད་རྒྱུ། དེ་འདྲ་ཡོང་བ་ཡིན་ན་ད་ཁོ་ཆ་རྐྱེན་ཚང་གི་མི་འདུག་བ། གཅིག་ཡོད་ན་གཅིག་མེད་རྒྱུ་ཤ་སྟག་ཞིག་རེད། དེ་ཡིན་དུས་ད་ལྟའི་གི་སྲིད་སྐྱོང་ལ་ད་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ནང་ལོགས་ནས་ཁོ་རང་གི་ཆ་རྐྱེན་ནང་བཞིན་ཚང་རྒྱུ་ཅིག་ང་ཚོ་ད་འགྲོ་ག་འགྲོ་ནས་ངས་ནི་ད་ལྟའི་དུས་ཚོད་དེ་མཐོང་གི་མི་འདུག་ཚང་མ་ཚང་རྒྱུ་ཅིག་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་སྐད་ཡིག་གི་རིག་གཞུང་ཚང་མ་དེང་དུས་ཀྱི་ཤེས་ཡོན། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཐོག་ལ་ག་ཚོད་ཅིག་མཁྱེན་རྒྱ་ཡོད་མེད། བོད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ལོ་རྒྱུས་དེ་ཚོ་དེ་ག་ཚོད་ཀྱི་མཁྱེན་རྒྱ་ཡོད་པ། ས་ཁྱོན་གྱི་ཐོག་ནས་རེད། ཅིག་རང་བྱུང་གི་ཁོར་ཡུག་དང་གནས་སྟངས་དེ་ཚོའི་གི་གནས་སྟངས་ཀྱི་ཐོག་ནས་བོད་ཀྱི་ཁོར་ཡུག་དེ་ག་ཚོད་ཅིག་རྩ་ཆེན་པོ་བརྩི་གི་ཡོད་མེད། དངོས་གནས་དྲང་གནས་དེ་དཔེ་ཡུ་རོབ་དང་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཕེབས་ནས་གཏམ་བཤད་དེ་ཚོ་རྣམ་པ་ཚོས་གཟིགས་ཡོད་རེད་བ། དབྱིན་ཇི་ནང་ལོགས་ལ་གཟིགས་ཡོད་རེད། བོད་སྐད་ནང་ལོགས་ལ་གཟིགས་ཡོད་རེད། དངོས་གནས་ཡིད་དབང་འཕྲོག་ཡས་དེ་འདྲ་རེད་དོ་དཔེ། དངོས་གནས་རྒྱལ་ཁབ་གཞན་དག་ཚོ་གི་ཡིན་ནའི་དངོས་གནས་ཅིག་ག་རེ་ཞུ་དགོས་རེད། སློབ་སྟོན་བསྟི་གནས་ཁང་དེ་འདྲས་ཀྱི་ནང་ལོགས་ལ་ད་གདན་འདྲེན་ཞུ་དགོས་ཡས་ཀྱི་དེ་འདྲས་ཅིག་ཆགས་ཀྱི་འདུག་བ། དཔེ་ཞུ་བས་ན་མ་འགྲིག་མེད་བསྡད་རྒྱུ་ཅིག་མཐོ་སློབ་དེ་ཚོ་བསྟི་གནས་ཁང་དེ་ཚོའི་ནང་ལོགས་ལ་དངོས་གནས་གདན་འདྲེན་ཞུ་བྱས་ལམ་སྟོན་ཞུ་དགོས་ཡས་ཀྱི་གནས་སྟངས་དེ་འདྲས་དེ། ཕུན་སུམ་ཚོགས་པའི་གི་གང་ཟག་ཅིག་ཆགས་བསྡད་ཀྱི་འདུག་བ། དེ་ང་སྒེར་ལ་བསྟོད་ར་བཏང་ཅིག་ང་ལ་རག་ཡ་དེ་འདྲ་ག་ག་ཡོད་མ་རེད་ད། འོ་ད་སྒེར་གྱི་སོ་སོ་སྒེར་གྱི་དོན་དག་འབྲེལ་བ་ཞུས་མ་མྱོང་ལ། ག་གེ་ལྟོགས་ལ་དང་དེ་འདྲ་ག་གེ་མེད། གོ་གནས་ཀྱི་ཐོག་ནས་ལྟོགས་ལ་དེ་འདྲ་ག་གེ་མེད། བསམ་བློ་དེ་འདྲ་ག་གེ་མེད། ག་རེ་ཡིན་པ་དེ་ང་ཚོའི་བོད་པའི་གི་མི་མང་གིས་ཤེས་དགོས་ཀྱི་འདུག་ཟེར། དེ་འདྲ་ཡོད་བསྡད་པ་ཅིག་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ནས་ཚོགས་པ་སྒྲིག་འཛུགས་མིང་ཁྱེར་ནས་མ་དགའ་མཐོང་ཐོག་སྤྱོད་པ་ལོག་དེ་ཡིན་ན་ཚོ་ག་རེ་ལ་ཐུག་དགོས་རེད་ད། མི་སྒེར་གྱི་ཆ་ནས་ཅིག་སྤྱོད་པ་འདྲ་བོ་བསྟན་བྱས་དེ་མ་ཡོང་ཡ་དང་དེ་འདྲས་ཀྱི་ཅིག་བོད་མི་སྒྲིག་འཛུགས་ཀྱི་རེད་བ། དངོས་གནས་དྲང་གནས་ང་ཚོ་བཙན་བྱོལ་ནང་ལོགས་ཀྱི་སྒྲིག་འཛུགས་ཀྱི་རྒྱ་ནག་ལ་ངོ་མ་ཡོད་རྒྱུ། རྒྱལ་སྤྱི་ལ་ངོ་མ་ཡོད་རྒྱུ། ང་ཚོ་དེ་འདྲས་ཅིག་དམངས་གཙོའི་གི་ལམ་ཁ་གི་ཐོག་ནས་དེ་འདྲས་ཅིག་བདམས་ཡིན་ལབ་ཡ་མི་ཅིག་ད་ང་ཚོ་བོད་པའི་ནང་ལ་ཁས་ལེན་བྱེད་དགོས་མ་རེད་ད། དེ་ག་བ་ལ་ཐུག་རེད་ད། ག་རེ་གི་ན་ཚ་རེད། ཐུག་ས་ག་བ་ལ་ཐུག་བསྡད་རེད་ད། རྒྱུ་མཚན་ག་རེ་ཡོད་རེད་ད། ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་རེད་བ། མི་དེ་གས་དེ་གིས་ཕ་མ་ལ་ཨ་ནི་ག་རེ་གནོད་སྐྱེལ་ཡོད་རེད་པས། རྒྱུ་དཔལ་འབྱོར་གྱི་ཐོག་ནས་འཕྲོག་ཡོད་རེད་པས། དེ་འདྲས་མེད་པ་ཡིན་ན་ད་ཁས་ལེན་ག་རེ་ཞུ་ཐུབ་ཀྱི་ཡོད་མ་རེད། རེད་བ། བོད་དོན་ཞུ་གཏུག་གི་ཐོག་ལ་ད་ཁ་སང་ཁེ་ན་ཌ་གི་གཏམ་བཤད་དེ་ནང་ལ་ཧང་སང་ཡ་རེད་བ། ད་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་མ་ཕེབས་པ་མ་གཏོགས་ཅིག་ཕེབས་ཚད་ཚང་མ་ལོ་ཁ་ཐུག་གསུང་ཐུབ་ཀྱི་འདུག་བ། སྙིང་སྟོབས་ཆེན་པོ་ཞེ་པོ་རེད་བ། དེ་ཁྱེད་ཚོ་འགྲིག་གི་མི་འདུག་ད། བོད་འདི་ང་ཚོས་ཀྱི་རྒྱ་ནག་གི་དགྲ་བོ་གཅིག་པོ་གཅིག་ལ་གང་ལྟར་ཁ་གཏད་གཅིག་པོ་གཅིག་ལ་ངོས་འཛིན་བྱས་ན་འགྲིག་གི་མི་འདུག་སྟེ། རེད་བ། མཉམ་པོ་གཅིག་པ་ལྟ་ཐུབ་དགོས་ཀྱི་འདུག་ད་གང་ལྟར་དེ་འདྲས་ཀྱི་གསལ་བཤད་ཕྱི་སྲིད་ཀྱི་དེ་ཚོ་འབྲེལ་ཡོད་དེ་ཚོ་ལ་དེ་འདྲས་གསུང་ཐུབ་ཀྱི་འདུག་བ། རླབས་ཆེན་གྱི་དཔེ་གཟི་བརྗིད་རེད་བ། ད་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་ད་ལྟ་བར་དུ་བོད་དེ་རྒྱལ་ཁབ་རང་བཙན་ཡིན་པའི་ད་ཨ་རིའི་གྲོས་ཚོགས་ནང་ལ་གྲོས་ཚོགས་འོག་མ་ནང་ཕྱིན་ཚར་ཤག་ད་གོང་མ་ལ་ཡར་འགྲོ་ཡ་རེད་འདུག་བ། ལམ་ཁ་ཕྱེད་ཀ་ཙམ་སླེབས་བསྡད་ཡོད་གསུང་གི་འདུག་བ། དེ་འདྲའི་གི་རྒྱལ་ཁབ་ཀྱི་སྲིད་བྱུས་ལ་འགྱུར་བ་འགྲོ་ཐུབ་ཡ་དང་བཏང་ཐུབ་ཡ་གི་དེ་འདྲའི་འབད་བརྩོན་གནང་སོང་བ། ད་དེ་ང་ཚོ་བོད་པ་ཚང་མ་དགའ་དགོས་ཡ་དེ་འདྲ་རེད་བ། དགའ་མི་དགོས་ཡ་དང་ད་འདི་ལ་ད་འདོད་མ་འདོད་པའི་རྣམ་འགྱུར་བསྟན་གྱི་ཡོད་ན། ད་འདི་ག་རེ། ཧ་ཅང་གི་ཐབས་སྐྱོ་བོ་རེད་བསམ་གྱི་འདུག་ངས། དངོས་གནས་དྲང་གནས་ངོ་མ་ཚ་ན་ཡག་པོ་རེད་བསམ་གི། རེད་བ། ང་ཚོ་ཆོལ་ཁ་གཅིག་གིས་ག་རེ་བྱས་ཡོད་རེད། ཆོལ་ཁའི་གི་ཞེ་པོ་ཅིག་ངོམ་བྱས་ཆོལ་ཁའི་གི་སྒྲིག་འཛུགས་འདི་ཚགས་ཚུད་པོ་དང་ཡག་པོ་ཆགས་ཡོད་ན་སུས་ཁས་ལེན་གྱི་རེད། དེ་ཨ་རིའི་གཞུང་གིས་ཁས་ལེན་གྱི་རེད་པས། རྒྱ་གར་གཞུང་གིས་ཁས་ལེན་གྱི་རེད་པས། ཆོལ་ཁ་སུ་ཡིན་ན་ཞུ་གི་ཡོད་ད། དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་ཡིན་ན་རེད། མདོ་སྟོད་ཆོལ་ཁའི་གི་སྒྲིག་འཛུགས་ཡིན་ན་རེད། མདོ་སྨད་ཆོལ་ཁའི་གི་སྒྲིག་འཛུགས་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་གས་དེ་ཡིན་ན་རེད། ག་རེ་ངོམ་ཡ་ཡོད་རེད། ག་རེ་བྱེད་ཡ་ཡོད་རེད། སྒྲིག་འཛུགས་འདི་ང་ཚོ་སྲོག་རྩ་ནང་བཞིན་རེད་བ་དེ། དེ་བྱས་ནས་ངས་ནམ་རྒྱུན་ནས་ཞུ་བསྡད་ཡོད། ད་ད་ལྟ་གི་སྒྲིག་འཛུགས་ལ་དཀའ་ངལ་འཕྲད་བསྡད་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཡར་ཐོན་ཡ་ནས་བཤད་ཐུབ་མཁན་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་བ། སྐུ་མདུན་ལ་ཁ་སང་སྔོན་མ་རྒྱ་གར་སྤུ་གུ་དང་འབྲེལ་བའི་ཐོག་ནས་གནས་ཚུལ་ལྷག་པའི་སྐབས་ལ་ང་ཚོ་བོད་པའི་ནང་ག་ཚོད་ཐོན་སླེབས་སོང་། རེད་བ། འདི་གི་ཐོག་ལ་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། འདི་ང་ཚོ་ཞེ་དྲག་གི་སེམས་འཚབ་བྱེད་དགོས་ཡ་ཡོད་མ་རེད། རྩ་བའི་ཆ་ནས་གསལ་བཤད་འདི་ཚོ་ད་ཁོ་གཞུང་གི་ནུས་པ་ཐོན་པའི་གི་གསལ་བཤད་དེ་བཀའ་ཤག་གིས་གནང་གི་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལི་གི་གསར་འགོད་ལྷན་ཚོགས་ཐོག་ལ་གནང་སོང་བ། ང་ཚོ་མི་སྒེར་གྱི་ཞེ་པོ་ཅིག་ཐོན་ད་སེམས་ཀྱི་ཚོར་བ་དང་དེ་འདྲའི་གི་ཐོག་ནས་ཁོ་ཕྱིན་ནས་གཅིག་རེད་མ་གཏོགས་ཅིག་ང་ཚོའི་བོད་པའི་གི་གྲངས་ཀ་དང་ཡུ་ཊུབ་ནང་བལྟས་བཤད་རྒྱུ་ཅིག་གི་ཞེ་པོ་ཞེ་པོ་ཕན་ཐོགས་ཡ་མི་འདུག་བ། དེ་ལ་ལྡོག་སྟེ་ད་དུང་འགྲེལ་བཤད་གང་བྱུང་མང་བྱུང་བརྒྱབ་ནས་ཕྱིན་པ་ཡིན་ན་ཕན་ཡ་གི་ཚབ་གནོད་གི་འདུག་བ་དེ། ཨ་ནི་རྒྱ་ནག་གི་དཔོན་རིགས་སླེབས་ཀྱི་འདུག་ན། དངོས་གནས་རྣམ་འགྱུར་བསྟན་ཡ་དེ་ཚོ་གལ་ཆེན་པོ་རེད། གསུམ་བཅུའི་དུས་དྲན་ལ་ང་ཚོ་ལོ་རྟག་པར་ཤེས་རོགས་རྒྱ་ནག་ལ་རྣམ་འགྱུར་བསྟན་དགོས་རེད། གལ་ཆེན་པོ་རེད། དེ་ཚོ་གནང་དགོས་ཀྱི་རེད། འདི་ལས་གལ་ཆེ་དེ་རེད་བ། ང་ཚོ་སྒྲིག་འཛུགས་དེ་འཐོར་བ་ཡིན་ན་ད་གསུམ་བཅུའི་དུས་དྲན་སྐད་རྒྱབ་མ་རྒྱབ་ཡོད་མ་རེད་བསམ་གི། རེད་བ། རྒྱ་ནག་གི་དཔོན་པོ་མདུན་ལ་ཁོ་བོད་རྒྱལ་དར་གོན་ནས་ཞེ་པོ་ཅིག་ཚོམ་ཆོམ་ཕག་ཆེ་བ་ཡིན་ནའི་དོན་དག་གི་ཐོག་ནས་ག་ཚོད་ཙམ་ཕན་གི་རེད། རེད་བ། ད་ད་ལྟའི་དུས་ཚོད་དེ་དུས་རབས་21སླེབས་ཚར་རེད། གྲོས་མོལ་གྱི་དུས་ཚོད་རེད་མ་གཏོགས་ཅིག་དམག་རྒྱག་ནས་བརླག་ཁ་ཡ་ང་ཚོ་ལས་ཀ་འགྲུབ་པ་མེད་བ། གྲོས་མོལ་གྱི་དུས་ཚོད་དེ་ལ་ད་སྐད་ཆ་བཤད་ནས་གོ་བརྡ་འཕྲོད་བྱས་ནུས་པ་ཞིག་ཐོན་ན་ཐོན་རེད་མ་གཏོགས་ཅིག་བཤད་ང་ཚོ་ངར་ངར་ཤུགས་བྱས་འཕག་འཚག་བརྒྱབ་ན་ཁ་ཡ་ཕན་ཐོགས་ཡ་མེད་བ། འོ་དེ་འདྲ་ཡིན་བསྡད་དུས་ད་གང་ལྟར་ངེད་ཀྱི་མདོ་དོན་གཙོ་བོ་དེ་ཞུ་ཡས་དེ་ད་གང་ལྟར་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་དེ་ད་དངོས་གནས་དྲང་གནས་ཀྱི་2024ལ་མི་མང་གིས་བདམས་རེད། 2026བར་དུ་གནང་གི་རེད། མུ་མཐུད་བྱས། 2031བར་དུ་ང་ཚོ་ལྷོད་ལྷོད་རེད། ད་ཐུགས་འཚབ་གནང་དགོས་ཀྱི་མ་རེད་བསམ་གྱི་འདུག་ད་མི་མང་དངོས་གནས་གཉིད་སད་བསྡད་འདུག་བ། ད་ལྟའི་གྲོས་ཚོགས་ནང་ལོགས་ལ་མི་མང་གིས་འགྲིག་གི་མི་འདུག་ཟེར་ནས་སྐད་བརྒྱབ་བསྡད་དེ། གྲོས་ཚོགས་ནང་ལོགས་ཀྱི་ད་ལྟ་ཡོད་བཞིན་པའི་གི་ཡ་གི་རྐུབ་བཀྱག་ཟིན་བྱས་ཆོས་བརྒྱུད་སྤྱི་འཐུས་10དང་མདོ་སྟོད་སྤྱི་འཐུས་གང་ཟག་དེ་ག་དེ་ལ་བཤད་དགོས་རེད་མ་གཏོགས་ཅིག་ཆོལ་ཁ་ལ་ང་ཚོ་སྐད་རྒྱག་དགོས་མ་རེད། ཆོལ་ཁ་ལ་བཤད་དགོས་མ་རེད། དེ་ང་ཚང་མ་ལ་འགྲེལ་བཤད་རྒྱག་དགོས་མ་རེད། ཤེས་ཀྱི་རེད་བ། དབུས་གཙང་ཆོལ་ཁ་ལ་མདོ་སྟོད་སྨད་གཉིས་ཀྱིས་སྐྱོན་བརྗོད་བྱས་ན་འགྲིག་གི་རེད། ཡ་གི་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་ལ་འགྲིག་གི་མེད་ན་སྐྱོན་བརྗོད་བྱེད་དགོས་རེད། དབུས་གཙང་གི་སྲིད་སྐྱོང་ཞིག་ཕེབས་བསྡད་ཡོད་ནའི་མདོ་སྟོད་སྨད་གཉིས་ཀྱིས་སྐྱོན་བརྗོད་བྱས་ན་འགྲིག་གི་རེད། དེ་སུས་བྱེད་པ་ཡིན་ནའི་འདི་ང་ཚོ་རླུང་ལངས་དགོས་ཡ། ང་ཚོ་འདི་ལ་ཨ་ནི་མི་མང་ནང་དུམ་བུ་འགྲོ་དགོས་ཡ་གནས་སྟངས་ག་ཡེ་མེད་པ། མི་མང་བརྟན་པོ་བྱས་ནས་བསྡད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་བ། སྒྲིག་འཛུགས་ལ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་ཆབ་སྲིད་པ་གང་ཟག་སྒེར་ཅིག་ལ་བསམ་བློ་བཏང་ཡ་དེའི་སྐོར་ལ་མཆོང་འགྲོ་ཡ་ཡོད་མ་རེད་བ། དེ་འདྲ་ཅིག་དགོངས་པ་བཞེས་དགོས་ཀྱི་རེད་བ། ལར་ནས་ད་ལྟ་སྒང་ལ་ཡ་དྲ་གྲོགས་གཅིག་གིས་ག་རེ་ཟ་འཆམ་མཐུན་དང་གཅིག་སྒྲིལ་དེ་འདྲ་དགོས་ཀྱི་རེད། འདི་ནང་ལ་རྔམ་སྐྲག་ཞེ་པོ་བྱེད་ཀྱི་འདུག་ཟེར་ན་ཁོ་རང་བཀའ་མོལ་དེ་འདྲ་ཞིག་གནང་སོང་། ངས་དེའི་བཀའ་མོལ་འདི་ནང་ལོགས་ནས་མང་པོ་ཅིག་ཏག་ཏག་བསྡད་མ་སོང་། བཀའ་མོལ་འདི་ཀྱོག་ཀྱོག་འདྲ་བོ་ཅིག་བྱས་ཟུར་ཟ་ཞེ་པོ་བྱེད་ཀྱི་འདུག་འདི་ནང་ལོགས་ལ། གཞི་རིམ་མི་མང་ཁ་སང་ཉི་མ་སྦྱིན་བདག་དགུ་པ་ནང་ལ་མི་500། མི་500ཚད་ཀྱི་མ་རེད། མི་800 1000ཙམ་ཅིག་ག་འཛོམས་ཡོད་རེད། རེད་བ། ཁ་ཡོད་ལག་ཡོད་ཕྱོགས་མཐའ་ནས་སླེབས་ཀྱོག་དེ་མི་500ཡོད་རེད། དེའི་སྒང་ལ་རྡ་རམ་ས་ལ་ཁོ་རང་ནས་མི་500མན་ཙམ་ཅིག་ཡོད་པས་འཛོམས་བསྡད་ཡོད་རེད། ད་རིང་སྤྱི་ཟླ་གསུམ་པར་འཛོམས་མ་སོང་བ་ཨ་ཐུང་ཐུང་འདྲ་བོ་ཅིག་འདི་འཛོམས་པ་ཡིན་ན། ཨ་ནི་ཕ་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་མི་ཁྲི་གཅིག་ཁྲིད་ལས་ཡ་གི་ལ་རྡ་རམ་ས་ལ་རི་རྡོག་རྡོག་དེ་སྒང་ལ། རི་རྡོག་རྡོག་ཆུང་ཆུང་དེ་སྒང་ཐ་སྙད་དེ་ཚོ་བེད་སྤྱོད་བཏང་གི་འདུག་བ། དེ་ཚོ་ཡག་རྟགས་ག་ཡེ་མ་རེད་ད། རྡ་རམ་ས་ལ་གི་སྒྲིག་འཛུགས་དེ་མཐོང་ཆུང་བཏང་དགོས་རེད། དེ་ཚིག་དེ་ཚོ་ཡག་པོ་རྒྱུ་ནི་མ་རེད། དེ་འདྲ་ཡིན་དུས་ང་ཚོ་འདི་ན་ཚོགས་མི་ཚོ་གི་དགོངས་པ་བཞེས་དགོས་ཀྱི་རེད། དེ་སྐད་ཆ་ག་རེ་བཤད་ཡོང་གི་འདུག་སྐད་ཆ་བཤད་སྟངས་ག་རེ་བཤད་ཀྱི་འདུག་དེ་ག་ལེ་མ་ཉན་ཕྱིན་བགྲོ་གླེང་བྱས་ནས་རྒྱུག་ད་ཕྱིན་འགྲོ་བ། དེ་ནས་ལྡོག་སྟེ་ག་ལེ་ག་ལེ་བསྟན་ཡོང་གི་རེད། དང་པོ་མར་ཐོན་ཡོང་དུས་ཨེ་འདྲས་ཕྱིན་ཐོན་ཡོང་གི་འདུག་དེ་སྔོན་ལ་དེ་སེར་སྨད་བློ་དགའ་དང་ཁ་ཤས་ཐོན་ཚར་སོང་བ། དེ་ནང་སླེབས་སོང་བ། སྐད་ཆ་ཀྱོག་ཀྱོག་རྐྱང་རྐྱང་ཅིག་བཤད་འགྲོ་བསྡད་སོང་བ་དེ་ནང་ལོགས་ལ། རེད། གཅིག་སྒྲིལ་དང་འཆམ་མཐུན་དགོས་པ་རེད། དེ་ཕྱོགས་གཉིས་ནས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་མ་བིན་དང་ཧམ་པ་བཤད་མཁན་དེ་ཚོ་ལ་ནི་སྐྱོན་བརྗོད་བྱས་ན་འགྲིག་གི་མེད། མི་མང་གི་ཁ་བཀག་བྱས་ཁ་བཙུམ་ནས་བསྡད་ན་གཅིག་སྒྲིལ་ཡོང་གི་རེད་མདོག་མདོག་བྱས། དེ་གོ་ལོ་ཕན་བདེ་གི་སྐད་ཆ་བཤད་སྟངས་འདི་རེད་བ། ཤེས་རིག་གི་མ་དངུལ་ནང་ལ་དངུལ་མི་འདུག་སྟོང་པ་རེད་ཤག་ཟེར་ལབ་དུས་ད་འདི་བཤད་ན་ངས་བྱས་ནས་འདི་བཤད་པ་ཡིན་ན་སྤྱི་ཚོགས་དུམ་བུ་འགྲོ་གི་རེད་ད། སྤྱི་ཚོགས་འཁྲུག་གི་རེད་ད། སྐད་ཆ་དེ་འདྲའི་ཁ་བཀག་བཀག་ཡོང་གི་རེད། དེ་ཚོ་དམར་ཤོག་ལྟ་བའི་སྐད་ཆ་རེད་བ། དེ་མི་མང་ལ་དཔེ་ད་ཁོ་རང་རྒྱ་ནག་ནང་ལ་ད་ག་རང་བྱེད་དགོས་རེད། བོད་པའི་ནང་ལ་འཆམ་མཐུན་དང་བདེ་འཇགས་ཀྱི་མིང་གི་སྒང་ན་བོད་ནང་ལ་སྐྱོག་རྡུང་བཏང་བྱས་མི་མགོ་སྐོར་བཅུག་དགོས་མ་རེད་བ། དེ་ནང་བཞིན་བྱས་འདི་ལ་གཅིག་སྒྲིལ་དགོས་འདུག་ན་ཁ་བཙུམ་བསྡད་དགོས་རེད་ད། ཡ་གི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོ་གིས་ཡ་གི་སྒྲིག་འཛུགས་གཏོར་ཡོང་གི་རེད་མ། དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་ལེན་ཞལ་བཞེས་གནང་ཀྱོག་རེད་བ། གུས་བརྩི་བྱེད་ས། བཙུགས་བཞག་རྒྱུ་གི་སྒྲིག་འཛུགས་ཡ་གི་ཁྲིམས་ཁང་དེ་མར་གཏོར་ཡོང་དུས་འདི་འགྲིག་ཡོད་རེད་མདོག་མདོག་ཅིག་དེ་གས་དེ་གས་སྤྱི་འཐུས་དེ་གས་དེ་གས་ལས་ཀ་བྱེད་རྒྱུ་དེ་འགྲིག་ཡོད་རེད་མདོག་མདོག་ཅིག་མི་མང་གིས་འདི་ལ་མ་འགྲིག་པ་བཤད་རྒྱུ་དེ་ལ་ད་སྤྱི་ཚོགས་དུམ་བུ་བཏང་གི་འདུག་མདོག་མདོག་རེད། གཅིག་སྒྲིལ་ཡོང་གི་མ་རེད་མདོག་མདོག་རེད། གཅིག་སྒྲིལ་གལ་ཆེན་པོ་རེད། གལ་ཆེན་པོ་རེད། ཡིན་ནའི་དེ་ཕྱི་གསལ་དྲང་པོ་དྲང་བཞག་ཞིག་དགོས་ཀྱི་རེད་བ། དེ་ན་གཅིག་སྒྲིལ་དེ་ཕྱོགས་གཉིས་ཀྱིས་དགོས་ཀྱི་རེད་མ་གཏོགས་ཕྱོགས་གཅིག་གིས་གཅིག་སྒྲིལ་བྱེད་ཐུབ་མ་རེད་བ། དེ་འདྲ་སོང་ཙང་ད་ངས་ད་ལྟ་ཞུ་དོན་གཙོ་བོ་འདི་འདི་ཡིན། སྒང་ལ་ཡ་ད་ལྟ་དྲ་གྲོགས་སེམས་པ་ཁ་ར་དཀར་པོ་ཕལ་ཆེར་སེམས་གཙང་མ། སེམས་གཙང་མ་ཁོ་རང་ཕལ་ཆེར་དེ་ནས་མར་དགོངས་ཚུལ་ཁག་ཅིག་གསུངས་གནང་ཤག་ད་འདི་ལ་ང་རང་སྒེར་གྱི་ཐོག་ནས་ངས་དེ་བསམ་ཚུལ་ཅིག་བཤད་ཀྱི་ཡིན། ཡང་འདི་ཏག་ཏག་བསྡད་དང་མ་བསྡད་དེ་རྣམ་པ་ཚོས་ཀྱིས་ཞིབ་འཇུག་གནང་ན་འགྲིག་རེད། ངས་སྐད་ཆ་བཤད་ཚད་ཚང་མ་ཏག་ཏག་བསྡད་དགོས་ཞུ་གི་མེད། རེད་བ། ཁོ་མི་སྒེར་གཅིག་གིས་བཤད་དགོས་རེད། ཡ་ཚ་མ་འགྲོ་སྲིད་ཀྱི་རེད། དེ་འདྲ་ཡིན་དུས་དེ་ཞེ་དྲག་གནད་འགག་མི་འདུག་རྣམ་པ་ཚོས་ཀྱིས་དེ་བཟོ་བཅོས་གནང་ནའི་འགྲིག་གི་རེད། ཡིན་ནའི་ད་ལྟ་དྲ་གྲོགས་སེམས་གཙང་མ་ལགས་ཀྱིས་ནམ་རྒྱུན་བཀའ་མོལ་ཞེ་དྲག་ཡག་པོ་གནང་གི་འདུག་དངོས་གནས་དྲང་གནས་ཀྱི་ཅིག་གནད་ལ་འཁེལ་བ། དངོས་ཡོད་གནས་ཚུལ་གྱི་བཀའ་མོལ་ཁོ་རང་དངོས་གནས་དྲང་གནས་ཀྱི་ཅིག་དེང་དུས་ཀྱི་ཤེས་ཡོན་ཡོད་སྐྱོ་ཅིག་རེད་ཤག་རེད་བ། དེ་འདྲ་ཡིན་དུས་བཀའ་མོལ་ཞེ་དྲག་ཡག་པོ་གནང་གི་འདུག་ཡིན་ནའི་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་ཡ་གི་ཀྲོ་རོན་ཀྲོ་ལ་ལན་འདེབས་གནང་རྒྱུ་ཅིག་སྐོར་དེ་ལ་གསུངས་གནང་སོང་། ད་ལྟ་གྲོས་ཚོགས་ནང་ལོགས་ལ་ཅིག་གསུམ་ཆ་གཉིས་ཀྱིས་ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་བྱེད་རྒྱུ་འདི་གའི་འདི་ལ་མཐའ་མ་དེ་ལ་ད་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་རྟགས་དེ་བཀོད་དགོས་ཀྱི་འདུག་བ། འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ང་ལ་དབང་ཆ་ག་ཡོད་མ་རེད། མ་རྒྱག་ཀ་མེད་རེད། ལོ་འདི་ཉི་མ་10འི་ནང་ལོགས་རྒྱབ་དགོས་ཀྱི་རེད། ཡིན་ན་ད་ང་སང་ཉིན་ཐོན་འགྲོ་གི་ཡོད་དུས། སང་ཉིན་གནངས་ཉིན་ཐོན་འགྲོ་གི་ཡོད་དུས་ད་ཡར་མ་སླེབས་ཙང་ཨ་ནི་བཀའ་ཤག་ཡར་བསྐུར་ཡོང་རོགས་བྱེད་ཞུས་ཡིན། ད་འདི་ངས་ཀྱི་གནད་འགག་ཞིག་མཐོང་གི་ཡོད་དེ། རྩ་བའི་ཆ་ནས་ད་ལྟ་གྲོགས་པོ་དྲ་གྲོགས་སེམས་གཙང་མ་ལགས་གསུངས་པ་ད་ག་རང་རེད། ཁོ་རྒྱལ་ཁབ་རང་བཙན་ཡོད་རྒྱུ་འདི་ཚོའི་གི་ནང་ལོགས་ལ་ཝི་ཊོ་པ་ཝར་ལབ་ཡ་ཅིག་ཡོད་རེད། ད་ཝི་ཊོ་ལབ་ཡ་དེ་སྤྱིར་བཏང་ཁོ་རང་ནས་ཐ་སྙད་འདི་1940ག་ཚོད་རེད། དེ་འདྲ་བྱས་ནས་ཕལ་ཆེར་དེ་ཝི་ཊོ་དེ་འགོ་བཙུགས་ཤག་དེ་དངོས་སུ་ཁྲིམས་ལག་ལེན་བསྟར་ཡ་དེ་ཕལ་ཆེར་40་ཞེ་གྲངས་ཅིག་རེད་ཤག་དེ་འདྲ་ཅིག་ནང་ལ་འགོ་བཙུགས་འདུག་བ། ད་ཡིན་ནའི་དེ་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་སྲིད་འཛིན་གྱི་ལམ་ལུགས་སྒང་རེད་བ། ང་ཚོ་རྒྱ་གར་ཡིན་ན་སྲིད་འཛིན་དང་ཨ་ནི་གྲོས་ཚོགས་ལམ་ལུགས་གཉིས་ཆ་འགྲོ་གི་ཡོད་རེད་བ། སྲིད་འཛིན་སྲིད་བློན་གཉིས་ཆ་ཡོད་རེད། གྲོས་ཚོགས་དེ་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་དེ་གི་བཅའ་ཁྲིམས་དེ་ཨ་ནི་སྔོན་མ་བཟོས་པའི་སྐབས་ལ་ཟིན་བྲིས་གནང་བའི་སྐབས་ལ་རྒྱ་གར་གྱི་བཅའ་ཁྲིམས་སོ་སོའི་གི་གནད་ཡོད་ཀྱི་རྒྱལ་ཁབ་ཀྱི་བཅའ་ཁྲིམས་ལ་གཞི་བཞག་བྱས་དེ་ནས་དཔེ་མང་པོ་ཞིག་བླངས་གནང་འདུག་བ། ང་ཚོའི་གི་སྒྲིག་འཛུགས་བཙན་བྱོལ་གནས་བབ་ལ་དཔག་པའི་གི་ག་རེ་ག་རེ་སྒྲུབ་ཡས་འདུག་དེ་ནས་སྒྲུབ་གནང་། དེ་ནས་ཨ་རི་གི་བཅའ་ཁྲིམས་ལ་ཨ་ནི་གཞི་བཞག་གནང་རེད་ལ། ད་དེ་དེ་འདྲ་གི་ གསལ་བཤད་ཅིག་གཞུང་གི་མཛད་གཙོ་རྣམ་པས་སྐྱོན་གྱི་འདུག་བ། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་དེ་འདྲའི་གསལ་བཤད་ཞིག་གནང་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་འདྲའི་གསལ་བཤད་ཞིག་གནང་སོང་བསམ་གི། དེ་འདྲ་ཡིན་དེ་དུས། ཏན་ཏན་རེད། འདི་ཝི་ཊོ་པ་ཝར་དེ་ཡོད་རེད། ཨ་རིའི་ནང་ལོགས་ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་ནང་ལོགས་ལ་ཁྲིམས་ཅིག་གཏན་འབེབས་བྱས་པ་ཡིན་ན། འདི་ལ་སྲིད་འཛིན་གྱིས་ཝི་ཊོ་པ་ཝར་བེད་སྤྱོད་བཏང་ཡ་ཡོད་རེད། དགག་བྱ་རྒྱག་ཡ་ཡོད་རེད། ཡིན་ནའི་དེའི་ཝི་ཊོ་པ་ཝར་སྲིད་འཛིན་བེད་སྤྱོད་བཏང་རྒྱུ་འདི་ལ་དགག་བྱ་རྒྱག་པ་ཡིན་ན་གྲོས་ཚོགས་གོང་འོག་གཉིས་ཆ་གི་གསུམ་ཆ་གཉིས་ཀྱི་གང་ལྟར་བརྒྱ་ཆ་གི་ཐོག་ནས་ཡང་སྲིད་སྐྱོང་དེ་ལ་ཨོ་ཝར་རའིཌ་བྱས་འདུག་བ། སྲིད་འཛིན་གྱི་དེ་ལ་ཨོ་ཝར་རུལ་བྱས་འདུག་བ། དེ་འདྲ་གི་ལམ་ཁ་ཅིག་ཡོད་རེད། ཡིན་ན་ད་ལྟའི་ང་ཚོའི་གི་བཙན་བྱོལ་གྱི་སྒྲིག་འཛུགས་འདི་ཁོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་རེད། ཨ་ནི་རྒྱལ་ཁབ་རང་གི་ངོ་བོ་དེ་ཡོད་མ་རེད་བ། ང་ཚང་མ་ལོ་མཁྱེན་གྱི་རེད་བ། ང་རང་ཚོ་ད་གཞུང་འདི་ཟེར་སོ་སོའི་སེམས་གཏིང་ནས་བརྩིས་ནས་མ་འགྲིག་ཡ་ག་ཡོད་མ་རེད་དེ། ཡིན་ནའི་ཁོ་རྒྱ་གར་གྱི་ལུང་པའི་ནང་ཆགས་བསྡད་དུས་ང་ཚོ་དང་པོ་ཐོག་མ་ནས། རྩ་ཁྲིམས་ལ་ནི་བཟོས་མ་ཐུབ་ཡ་ཅིག་རྩ་ཁྲིམས་བཟོས་པ་ཡིན་ན་རྒྱལ་ཁབ་གཅིག་གི་ནང་ལོགས་ལ་ཨ་ནི་གཞུང་གཉིས་ཆགས་ན་ཏག་ཏག་བསྡད་ཀྱི་མེད་པ་ཅིག་དེ་རྒྱ་གར་གཞུང་གི་ལ་མཛད་དཀའ་མ་ཡོང་བའི་ཆེད་དུ་ང་ཚོའི་རྩ་ཁྲིམས་འདི་ཀོན་སི་ཊི་ཊུ་ཤན་ནས་ཨ་ནི་མར་ཅར་ཊར་ལ་ཕབ་དགོས་ཡ་ཅིག་ཕར་བསྒྱུར་དགོས་ཡ་ཅིག་གནས་བབ་སྒང་ལ་རེད་བ། ཨ་ནི་རྩ་ཁྲིམས་ནས་བཅའ་ཁྲིམས་སྒང་ལ་མར་འགྲོ་དགོས་ཡ་ཅིག་ཁྲིམས་ཁང་ཡིན་ན་ནི་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་ཅིག་ང་ཚོ་ཁྲིམས་ཁང་ཡོད་མ་རེད་བ། ཁྲིམས་ཞིབ་ཁང་ཟེར་ན་ཐ་སྙད་བེད་སྤྱོད་བཏང་ཡ་ད་ག་རང་རེད་བ། ང་ཚོ་མི་བསད་ཁྲག་སྦྱོར་དང་ས་ཁང་དང་འདི་འདྲས་ཀྱི་སྒྲིག་གཞི་སྒང་ལ་ང་ཚོ་ཁྲིམས་ཁང་གཏུག་ས་ག་ཡོད་མ་རེད། ང་ཚོ་འདི་སྤྱི་ཚོགས་ནང་ལོགས་ལ་ཁྱིམ་ཚང་ཕན་ཚུན་གྱི་བོད་པའི་ནང་ལོགས་ལ་དྲང་པོ་བྱུང་དང་མ་བྱུང་འདི་འདྲས་ཀྱི་གནས་བབ་ཀྱི་སྒང་ལ་ད་སྤྱི་དམངས་གཏུག་བཤེར་གྱི་འགྲོ་འདུག་འགྲོ་ལམ་སྒྲིག་གཞི་ཅིག་ཡོད་རེད། རྩ་འཛིན་གྱི་སྒྲིག་གཞི་དེ་ཚོའི་གི་ཐོག་ལ་གཞི་བཞག་བྱས་ཐག་གཅོད་གནང་དགོས་རེད། ང་ཚོ་ཁྲིམས་ཞིབ་ཁང་དེ་ཡིན་པ་ཡིན་ནའི་ཅིག་རྒྱལ་ཁབ་རང་བཙན་ཡོད་རྒྱུ་གི་ཁྲིམས་ཁང་གི་ནང་བཞིན་ནུས་པ་མེད་པ་ཅིག་དེ་ལག་བསྟར་བྱེད་པ་ཡིན་ནའི་འགྲིག་གི་མེད་པ་ཅིག་ཁྲིམས་དེ་འདྲ་རྩ་ཡིག་དེ་ཚོ་དེ་འདྲ་བཟོས་པ་ཡིན་ནའི་འགྲིག་གི་མེད་པ་ཅིག་འདི་རེད་བ། དེ་རྣམ་པ་ཚོ་མ་མཁྱེན་པ་མེད་རེད་བསམ་གྱི་འདུག་དེ་འདྲ་ཡིན་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏན་ཏན་ཨ་ནི་མཚན་རྟགས་སྐྱོན་མ་སྐྱོན་ག་ལ་རང་དབང་ཡོད་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏན་ཏན་གདོང་ལེན་གནང་གི་རེད་བསམ་གྱི་འདུག་སྙིང་སྟོབས་ཡོད་རེད། སོ་སོ་རྐུབ་བཀྱག་ལྷོད་པ་བཏང་ནས་བཏང་མཁན་དེ་འདྲ་རེད་དེ། ད་ལྟའི་དེ་ལ་ཕལ་ཆེར་ང་ཚོས་དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་ངེད་ཀྱིས་ད་ལྟ་འདྲ་མ་ཞིབ་ཕྲ་ཅིག་ད་ལྟ་ཡ་བྱུང་མ་སོང་སྟེ། རྩ་ཁྲིམས་བཅའ་ཁྲིམས་ཀྱི་ནང་ལ་མར་ལྟ་ཡོང་དུས་ཝི་ཊོ་པ་ཝར་དེ་འདྲའི་སྲིད་སྐྱོང་ལ་ཡོད་པ་མཐོང་མ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ལ། ད་ག་རང་རེད། ད་ལྟ་ནང་བཞིན་རེད། ཆབ་སྲིད་སྐུ་དབང་ཆ་ཚང་གནང་ཚར་བྱས། ཕལ་ཆེར་སྐབས་ག་དུས་རེད། ད་ལྟའི་ལས་ཐོག་སྲིད་སྐྱོང་ཚོགས་གཙོ་ཡིན་པའི་སྐབས་ལ་ཡིན་ས་ཡོད། བཅའ་ཁྲིམས་འགྱུར་བ་ཆེ་ཤོས་དེ་སྐབས་དེ་དུས་འགྲོ་ཡོད་རེད། དེ་དུས་ད་སྐྱབས་མགོན་རིན་པོ་ཆེ་གིས་གྲོས་ཚོགས་ཀྱི་ཡིག་ཆ་དེ་ཚོ་གང་མཚན་རྟགས་སྐྱོན་ཡ་ཚང་མ་ལོ་ང་ཚོ་བསྐྱར་བཅོས་བྱེད་རུ་བ། ད་སྐུ་མདུན་སྐྱོན་མ་དགོས་བྱས་འདི་གི་ཚབ་ལ་ཨ་ནི་མི་མང་གིས་བདམས་པའི་སྲིད་སྐྱོང་གི་མཚན་རྟགས་སྐྱོན་ཡ་བྱེད་རེད། དེ་འདྲ་ཡིན་དུས་ཉི་མ་10འི་ནང་ཚོ་ལ་མཚན་རྟགས་སྐྱོན་ན་མ་གཏོགས་ཅིག་གི་གྲོས་ཚོགས་ནང་ལ་གསུམ་ཆ་གཉིས་ཡིན་ནའི་རེད། མང་མོས་ཀྱི་ཐོག་ནས་ཐག་གཅོད་བྱེད་ཚར་རྒྱུ་ཅིག་སྒང་ལ་ད་མཚན་རྟགས་སྐྱོན་ཡ་ཙམ་མ་གཏོགས་ཅིག་གི་ད་དེ་མིང་ཙམ་རེད། དེ་འདྲའི་སྐུ་དབང་མ་གཏོགས་ཅིག་གི་དེ་ལ་སྐྱོན་གྱི་མེད་ཟེར་ལ་བཀག་བཀག་ཕྱིན་པ་ཡིན་ན། ད་ཡང་རྣམ་པ་ཚོ་མཁྱེན་གྱི་རེད་བ། གྲོས་ཚོགས་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་རྩིས་མ་སོང་ཟེར། ད་ཁྲིམས་མེད་ལུགས་མེད་བྱས་སོང་ན་སྲིད་སྐྱོང་གནས་དབྱུང་བཏང་གི་ཡིན་ཟེར་ན་དེ་འདྲའི་གནས་ཚུལ་བྱུང་མ་སྲིད་པ་དེ་འདྲ་ག་ཡང་མ་རེད་བ། འོ་དེ་འདྲ་ཡིན་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་ད་སང་ཉིན་གནངས་ཉིན་ཐོན་འགྲོ་གི་ཡར་བཏང་རོགས་ཞེས་གསུང་ཡ་དེ་རེད། སྲིད་སྐྱོང་གིས་ཡ་མེད་བཏང་ནས་གཡུག་ནས་ཕེབས་བཞག་ན། ད་མཚན་རྟགས་ཁོ་རང་ཚོའི་ངོས་ནས་བྱས་ན་སྤྱི་འཐུས་ལྷན་ཚོགས་ལས་འགན་རེད། ཉི་མ་10འི་ནང་ཚོགས་བཏང་དགོས་ན་ཚོགས་དྲུང་ལས་ཁུངས་བརྒྱུད་ནས་ཡར་བཀའ་ཤག་ལ་ཡར་ཕུལ་དགོས་ཀྱི་རེད། དེ་མཚན་རྟགས་སྲིད་སྐྱོང་ཚང་མཚན་རྟགས་ཞུ་དགོས་ཀྱི་རེད། ཡིན་ནའི་དེ་ཆེད་མངགས་བཞག་གི་ཡོད། ག་རེ་ཡིན་ན་གང་ལྟར་སྲིད་སྐྱོང་མར་ཡར་བསྐུར་ཡོང་རོགས་བྱེད་གསུང་གི་ཁྱེད་དོ། དེ་དངོས་གནས་བྱས་ན་གྲོས་ཚོགས་ཚོགས་དྲུང་ལས་ཁུངས་ལས་འགན་རེད། ཡིན་ནའི་སྲིད་སྐྱོང་འདི་གསུང་ཡའི་གནད་འགག་ཅིག་ཡོད་རེད། དེ་མཚན་རྟགས་མ་སྐྱོན་ནས་ཕེབས་བཞག་ན་ད་ཡང་ཕྱི་རྒྱལ་ཕེབས་ཚར་ཤག་དེ་ཡིག་ཆ་འདི་ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་བེད་ཁོ་རང་མཐོང་ཆུང་བཏང་སོང་ཟེར་ལ་དེ་འདྲས་ཀྱི་གནས་ཚུལ་དེ་འདྲ་བཟོས་མ་སྲིད་པ་ག་ཡི་མ་རེད་བ། ད་འདི་ང་རང་སྒེར་གྱི་ཁོ་རིག་པ་བཏང་བྱས་ཞུ་གི་ཡོད་རྣམ་པ་ཚོ་ལ། འདི་ཡིན་དེ་དུས་གནས་སྟངས་དེ་འདྲ་རེད། རྩ་བའི་ཆ་ནས་ད་ལྟ་ང་ཚོའི་སེམས་ཚང་མ་ལ་གསུང་ཡ་ད་ག་རང་རེད། དེ་དངོས་གནས་བཀག་ཡ་ཡི་དེ་ལམ་ཁ་ཡོད་རེད། དབང་ཆ་ཡོད་རེད། དེ་ཡང་ཁོ་ང་ཚོའི་གི་སྒྲིག་འཛུགས་ཀྱི་གནས་བབ་དང་རང་བཙན་ཡོད་རྒྱུ་གི་གནས་བབ་དེ་རྦད་ལོགས་ཀ་རེད། ཡིན་ནའི་དེ་ཚོ་དངོས་གནས་ཅིག་མ་འོངས་པ་ལ་དེ་འདྲ་ཅིག་དགོས་ཀྱི་འདུག་གསུང་ཡ་དེ་ཡང་དེ་མོས་མཐུན་ཡོད། རྩ་བའི་ཆ་ནས་ངེད་ཀྱི་སྤྱི་ཡོངས་ཀྱི་ད་ག་ད་གསལ་བཤད་ཅིག་སེམས་པ་མ་བཟོད་བྱས་གསལ་བཤད་ཞུ་ན་བསམ་སོང་། དེ་འདྲ་ཡིན་དུས་ད་ལྟ་ཝི་ཊོ་པ་ཝར་ལངས་ཏེ་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཚོགས་ཆུང་ཡོད་རེད་བ། United Nations Security Council ལབ་ཀྱི་འདུག་བ། འདི་ནང་ལ་ཡིན་པ་ཡིན་ན་རྒྱལ་ཁབ་15ཙམ་ཞིག་ཡོད་རེད། ཝི་ཊོ་པ་ཝར་དེ་གཙོ་བོ་དེ་ད་འདི་རེད། སྐབས་དེ་དུས་ནས་དེ་འདྲའི་ཅིག་མཉམ་འབྲེལ་རྒྱལ་ཚོགས་རང་གི་ཆེད་དུ་འགོ་ཚུགས་རེད་དེ། ད་ཡིན་ན་ཝི་ཊོ་པ་ཝར་དེ་མང་པོ་ཅིག་རྒྱལ་ཁབ་ཀྱི་ནང་ལ་ཡོད་རེད། གཞུང་ཁོ་རང་གཞུང་ཨ་མའི་ནང་ལ་དབུས་གཞུང་གི་ནང་ལ་བྱས། མངའ་སྡེ་གཞུང་གི་ནང་ལ་བྱས། ས་གནས་ཀྱི་གཞུང་དེ་ཚོ་ཚང་མའི་ནང་ལོགས་ལ་དེ་ ས་གནས་གྲོས་ཚོགས་ཡོད་ས་ཚང་མ་ལོག་ལ་ནི་གྲོས་ཚོགས་ཚོགས་གཙོ་ཡིན་ནའི་རེད། ས་གནས་ཁག་གི་སྤྱི་ཁྱབ་འགན་འཛིན་ཡིན་ནའི་རེད། དེ་ཚོ་ལ་ཁོ་ཝི་ཊོ་པ་ཝར་འདུག་བ། དེ་བཏང་དང་མ་བཏང་དགག་བྱ་བརྒྱབ་ནས། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡིན་པ་ན་རྒྱལ་ཚོགས་ཀྱི་རྒྱལ་ཁབ་15་ཡོད་རེད། ད་ལྟ་བདེ་འཇགས་ཚོགས་ཆུང་དེ་སི་ཀུ་རི་ཊི་ཀའུན་སིལ་ནང་ལོགས་ལ། དེ་ཚོའི་ནང་ལ་ཡིན་ན་རྒྱལ་ཁབ་ཀྱི་མི་གཅིག་གིས་དགག་བྱ་བརྒྱབ་སོང་འདི་འགག་འགྲོ་གི་འདུག་བ། འོ་དེ་འདྲ་ཡིན་དུས་དེ་ཚོ་བརྒྱུད་རིམ་དེ་ད་ལྟ་དེ་སེམས་ཙམ་ལ་སོང་བ་ད་ག་རང་རེད། དེ་ཡོད་རེད་དེ། ང་ཚོའི་སྒྲིག་འཛུགས་ཀྱི་གནས་བབ་ཀྱི་ཐོག་ལ་བཅའ་ཁྲིམས་ནང་ལ་ད་ལྟ་དེའི་ཁོར་ཡུག་དང་གནས་བབ་དེ་ཕལ་ཆེར་མེད་པའི་བཟོ་འདྲ་ཞིག་འདུག་དེ་ཡང་ང་ཚོ་མང་ཚོགས་ཀྱིས་ཐུགས་སྣང་ཞིག་གནང་དང་རེད་བ། དེ་དཔལ་ལྡན་སྲིད་སྐྱོང་མཆོག་ཕལ་ཆེར་དེ་འདྲའི་ཡོད་པ་གང་ཞིག་ལ་ཕལ་ཆེར་གནང་རྒྱུ་ཡིན་གྱི་མ་རེད། ཡིན་ནའི་དེ་འདྲའི་རིགས་ཡོད་པ་ཡིན་ན་ད་མ་འོངས་པ་ལ་ལེགས་བཅོས་བྱེད་དགོས་ཡ་ཅིག་རེད་འདུག་དེ་དགོས་ཡ་ཅིག་རེད་འདུག་གྲོས་ཚོགས་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མཚན་རྟགས་སྐྱོན་ཆོག་ཆོག་བྱས་པ་ཡིན་ན་དེ་ཆོས་སྐད་བྱུང་མ་སོང་བ། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལོ་ཡང་ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་ཡ་གི་དེ་དགོངས་ཚུལ་ཡག་པོ་འདུག་ཟེར་ལབ་ནས་དེ་ངས་གསལ་བཤད་ཙམ་ཡིན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཚོགས་ཆུང་འདིའི་ནང་ལོགས་ལ་རྒྱལ་ཁབ་15་ཙམ་ཅིག་ཡོད་རེད། རྒྱལ་ཁབ་ལྔ་དེ་གཏན་འཇགས་ཀྱི་ཚོགས་ཆུང་བྱས། རྒྱལ་ཁབ་10་དེ་ཨ་ནི་འཕྲལ་སེལ་གྱི་ཚོགས་ཆུང་ཟེར་ལབ་འདུག་བ། པར་མ་ནེནཊ་མེམ་བར་དང་ཨ་ནི་ག་རེ་ཨིམ་པར་མ་ནེནཊ། ཊེམ་པོ་ར་རི་མེམ་བར་ལབ་ནི་རེད། དེ་འདྲས་ཅིག་གོ་དེ་ཕལ་ཆེར་ལབ་ཀྱི་འདུག་བསམ་སོང་། རྒྱལ་ཁབ་10་དེ་ཁོ་ལོ་གཉིས་རེ་གཉིས་རེ་མཚམས་ལ་ཁོང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་འོས་བསྡུ་བྱེད་དགོས་ཀྱི་འདུག་བ། རྒྱལ་ཁབ་ལྔ་དེ་གཏན་འཇགས་རེད་འདུག་བ། ཨ་རི་བྱས། རྒྱ་གར་ཕལ་ཆེར་རྒྱ་གར་ཡོད་ན་ར་ཤི་ཡ་འདུག་རྒྱ་གར་ཡོད་ན་རྒྱ་ནག་འདུག་རོ། དེ་འདྲས་བྱས་བྱས་ཧྥ་རན་སི་དང་བྱས་ནས་རྒྱལ་ཁབ་ལྔ་འདུག་བ། འདི་གི་རྒྱལ་ཁབ་10་དེ་ཁོ་ལོ་གཉིས་རེ་གཉིས་རེ་མཚམས་ལ་འོས་བསྡུ་བྱེད་དགོས་ཡ་བྱས། དེ་ཚོ་ད་ལྟ་ཝི་ཊོ་པ་ཝར་དེ་ཚོ་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་གི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་གི་ནང་ལོགས་ལ་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་བདེ་འཇགས་དང་ཞི་བདེ་ཡོང་ཡ་གི་ཆེད་དུ་རྒྱལ་ཁབ་ཕན་ཚུན་གཅིག་གིས་གཅིག་ལ་དམག་འཁྲུག་བརྙས་བཅོས་བཤད་རེས་བརྩད་པ་དང་དྲང་པོ་མ་ཡིན་པའི་གནས་ཚུལ་བྱུང་གི་འདུག་ན་དེ་ཚང་མ་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཚོགས་ཆུང་གི་ཐོག་ནས་ཨ་ནི་ཐག་གཅོད་གནང་གི་འདུག་བ། འོ་དེ་འདྲ་ཡིན་དུས་དེའི་ཝི་ཊོ་པ་ཝར་ལབ་ཡ་དེ་ད་ཁོ་རང་བཙན་ཡོད་རྒྱུ་དང་མཉམ་འབྲེལ་རྒྱལ་ཚོགས་དང་དེ་འདྲའི་གི་གནས་བབ་ཅིག་གི་ཐོག་ལ་མ་གཏོགས་ང་ཚོ་ད་ལྟ་བཅའ་ཁྲིམས་ནང་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་རྣམ་པ་ཚོས་མཁྱེན་གྱི་རེད། ཁ་སང་ཕ་གིའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌ་ལ་ཊོ་རོན་ཊོ་ལ་མི་མང་གཏམ་བཤད་དེ་ཐད་གཏོང་བཏང་རེད། དེ་ནང་ལ་སོ་སོ་འདྲ་བོ་ཅིག་ལྟ་ཡ་བྱུང་སོང་། དངོས་གནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞེ་དྲག་གི་དངོས་གནས་དྲང་གནས་ཀྱི་ཕྱག་ལས་ཚང་མ་ལོ་ལས་རིམ་བང་སྒྲིག་སྟངས། རྒྱལ་ཁབ་ཁག་ལ་ཞུ་གཏུག་གནང་སྟངས། ང་ཚོའི་བོད་པའི་སྤྱི་ཚོགས་ནང་འཆམ་མཐུན་ཡོང་སྟངས། ཕྱོགས་གང་ཅིའི་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཕྱག་ལས་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་འོས་བསྡུའི་སྐབས་ལ་ཁ་སྟོང་པ་ཚིག་སྟོང་ཙམ་གྱི་ཁས་ལེན་མ་ཡིན་པ། དངོས་གནས་འོས་བསྡུ་གི་བསྒྲགས་གཏམ་ནང་ལ་ཡོད་པ་གཞིར་བཟུང་གི་ད་ཕྱག་ལས་ནང་ལ་ཕེབས་ཀྱི་འདུག་བ། འཛམ་བུ་གླིང་ནང་ལོགས་ལ་ཨ་རི་ཡུ་རོབ་དང་རྒྱ་གར་ནང་ལོགས་ལ་སྐོར་ར་ཐེངས་མ་མཐའ་ལ་གཉིས་གཉིས་སྐྱོན་གྱི་གསུང་ཡས་དེ་ད་ཐེངས་དང་པོ་ཕེབས་ཐེངས་གཉིས་པ་ཕེབས་ཚར་སོང་བ་ས་གནས་མང་པོ་ཅིག་ལ། ཐེངས་དང་པོ་ཕེབས་པའི་སྐབས་ལ་གཞིས་ཆགས་ཁག་ལ་ད་དངོས་གནས་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་མི་མང་གི་དགོས་མཁོ་ག་རེ་འདུག་དེ་གཟིགས་ཀྱི་ཡིན་གསུངས་བྱས། ཨ་ནི་དངུལ་རྩིས་གཏན་འབེབས་དེ་ཚོ་གནང་། རེད་བ། ད་ཐེངས་གཉིས་པ་ཕེབས་པའི་སྐབས་ལ་ད་འཆར་གཞི་དེ་ཚོ་མར་ལག་ལེན་བསྟར་ཡ། དེ་འདྲ་བྱས་ན་དཔེ་དངོས་གནས་དྲང་གནས་ཀྱི་ཅིག་བོད་པ་བློ་གཟུ་བོར་དུ་གནས་པ་འདྲ་བོ་ཞིག་ན་ད་དངོས་གནས་ཅིག་དད་པ་སྐྱེ་ཡས་དང་དངོས་གནས་ཅིག་དགའ་དགོས་ཡས་ཀྱི་གནས་ཚུལ་ཅིག་རེད་འདུག་བ། ད་མ་དགའ་བྱེད་དགོས་ཡས་ཀྱི་གནས་སྟངས་ཁོ་རང་མི་འདུག་བ། དེ་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ད་དེ་འདྲས་རེད། ཨ་ནི་སོ་སོའི་ཆོལ་ཁའི་གི་སྒྲིག་འཛུགས་འདྲ་བོ་བྱས་འདིའི་གི་ཅིག་འདི་འདུག་བ་ཕྱི་རྒྱལ་བཏང་རོགས་འདྲ་བོ་བྱས་ཨ་ནི་སྤུ་གུ་ལ་ཅིག་ཟླ་རེ་ཟླ་རེ་ལ་ཅིག་དངུལ་གྱི་ཐོག་ནས་རོགས་རམ་ཕྲན་བུ་ཕྲན་བུ་བྱེད་དུས་ཨ་ནི་ཁོ་སོ་གི་ཆོལ་ཁའི་གི་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས། བོད་མིའི་སྒྲིག་འཛུགས་ལ་དཔེ་སྡང་ཟུག་བྱས། ཨ་ནི་དངོས་གནས་དྲང་གནས་ཡ་གའི་ནང་ལ་དཔེ་ཁོ་རང་དེ་འདྲའི་གི་བསྟན་པ་བཤིག་ཡོང་གི་རེད། གྲོས་ཚོགས་ནང་ལོགས་ད་འདོད་དེ་ཚོ་འགྲིག་ཡོད་རེད་མདོག་མདོག་བྱས་ན་ད་དེ་ཚོ་དངོས་གནས་དྲང་གནས་ང་ཚོ་བློ་ཡུལ་ལ་ཤོང་དཀའ་ཁག་པོ་འདུག་བ། ད་འདོད་དེ་སླེབས་བྱས་འདི་ནང་ཚོགས་པ་འདི་ནང་ཡོང་ནས་མར་སྐད་ཆ་དེ་ཚོ་གང་ཚང་དགུ་མཆུ་ཏག་ཏག་ཀློག་ནས་སྐད་ཆ་བཤད་ཡོང་གི་འདུག་བ་དེ། ཡག་པོ་རེད་བསམ་གྱི་འདུག་ད་ཡིན་ནའི་ང་ཚོ་འདིའི་ནང་ལོགས་ལ་ང་ཚོ་མི་མང་གིས་གཟབ་གཟབ་གནང་དགོས་ཡ་གཅིག་ལ། དེ་གདོང་པ་མེད་བསྡད་རྒྱུ། ཨ་ནི་དྲ་མིང་གང་བྱུང་མང་བྱུང་དེ་འདྲ་བཞག་བྱས། ལྷ་བྱ་དཀར་པོ་ཡིན་ན་རེད་གང་བྱུང་མང་བྱུང་བཞག་ནས་ཨ་ནི་ཡོང་བསྡད་ཀྱི་འདུག་དངོས་གནས་སོ་སོའི་གདོང་པ་ཅིག་བསྟན་ཐུབ་ཀྱི་ཡོད་མ་རེད། འདི་མིང་དངོས་གནས་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ཚོ་མང་པོ་ཅིག་ང་ཚོའི་གི་དངོས་གནས་དྲང་གནས་རྒྱ་ནག་གི་གསང་ཉུལ་བྱས་བྱས་ཆེད་མངགས་དཀྲོག་གཏམ་སྤེལ་བསྡད་མཁན་དེ་འདྲ་ཅིག་ཆབ་སྲིད་འགོ་ཁྲིད་གཅིག་ལ་རྒྱབ་སྐྱོར་བྱེད་མཁན་ཡིན་མདོག་མདོག་ཆོལ་ཁ་གཅིག་གི་ཅིག་ལུང་པའི་གི་ཞེན་ཁོག་ཡོད་མདོག་མདོག་བྱས། དོན་དག་གི་ཐོག་ནས་རྒྱ་ནག་རང་གིས་བཏང་བཞག་ཡོད་ཆེད་མངགས་ད་རྒྱ་ནག་གི་དྲ་རྒྱ་གི་ཐོག་ནས་ད་འཛམ་བུ་གླིང་ནང་ལོགས་ལ་ག་ཚོད་དཀའ་ངལ་བཟོ་གི་ཡོད་རེད། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གི་གཏམ་བཤད་ནང་གསུང་གི་འདུག་འཛམ་བུ་གླིང་ནང་ལ་ག་འདྲས་ད་རྒྱ་ནག་གི་ག་བ་ག་ས་ལ་རྙོག་དྲ་བཟོས་འཛུལ་ནས་ང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་ད་ག་ཟེར་བ། དེ་ཡིན་དུས་ནམ་ཞག་རྒྱུན་ལྡན་ནང་ང་འདྲ་བོ་བྱས་ན་ངོ་དེབ་ནང་གདོང་པ་མེད་སྐྱོ་དེ་འདྲས་བྱས་གྲོགས་པོ་སྒྲིག་ག་ཡོང་ཕི་རེན་ཌི་རི་ཀུ་ཨེ་སི་ཊི་སླེབས་ཡོད་ན་ཡག་པོ་ཞིག་ནས་རྒྱུན་གང་འཚམ་མ་རྫབ་དོང་ནང་གཡུག་བཞག་གི་ཡོད། སྒེར་ལ་འབྲེལ་བ་བྱེད་མཁན་དེ་འདྲ་ཡོང་གི་ཡོད་པ་ཡིན་ནའི་གདོང་དང་འདི་མེད་པ་བྱས། མིང་རྫུན་མ་བཞག་གདོང་མ་བསྟན་ནས་ཡོང་གི་ཡོད་ན་ཁྱོན་ནས་ལན་ཨ་ལན་ད་ལན་སྤྲད་ཀྱི་མེད། གདོང་པ་སྟོན་ནས་ཁ་ཁ་མི་འདུག་བ། འདི་ང་ཚོ་སྒེར་གྱི་གཅིག་གིས་གཅིག་ལ་འཁོན་སེམས་དང་མ་དགའ་བ་བྱེད་དགོས་ག་ཡོད་མ་རེད། སྤྱི་པའི་དོན་དག་རེད། རོ། མི་ལ་མ་ཉེས་ཁ་ཡོད་དང་གཞི་མེད་སྐྱོན་བརྗོད་མ་བྱེད། སྤྱི་པའི་དོན་དག་སྐད་ཆ་དྲང་པོ་བཤད་ལ་ང་ཚོ་ཞེད་སྣང་ཁ་སེར་སྣང་བྱེད་དགོས་ཡ་མི་འདུག་བ། གདོང་བསྟན་པ་ཡིན་ན་ཁ་ཡི་བཤད་དགོས་ཡ་ཁ་ཡི་མི་འདུག་བ། མི་ང་ཚོ་གང་ཟག་སྒེར་གྱི་གཅིག་གིས་གཅིག་ལ་དགའ་མ་དགའ་དང་དེ་འདྲ་གི་གནས་ཚུལ་ཁ་ཁ་མ་རེད། སྤྱི་པའི་དོན་དག་སྐད་ཆ་བཤད་དགོས་རེད། དེ་ཡི་ཧམ་པ་མེད་ཡ། དངོས་ཡོད་གནས་ཚུལ་བཤད་ལ་ང་ཚོ་གདོང་པ་སྦས་དགོས་ཡ་ཁ་ཡི་མི་འདུག་བ། དེ་འདྲ་ཡིན་དུས་ང་ཚོ་དེ་དྲ་རྒྱ་གི་ཚོགས་པ་དེ་འདྲའི་ནང་ལྷག་པར་དུ་དེ་འདྲའི་སྤྱི་སེམས་སྤུངས་སའི་ནང་ལོགས་ལ་ད་གདོང་པ་དེ་འདྲ་མེད། བོད་སྐད་རྒྱག་པ་ཙམ་གྱིས་ང་ཚོ་ག་ཡ་ཧང་སང་ཡ་ཡོད་མ་རེད། བོད་སྐད་བསྟན་མཁན་དེ་འདྲ་ཡིན་ཟེར་གྱི་རེད། རྒྱ་ནག་མི་གི་ཆེད་མངགས་དེ་འདྲ་ནང་འཛུལ་བྱས་ཉི་མ་ཉིན་གང་བསྡད་བསྡད་ཀྱི་རེད། བེད་ཁོ་རང་། དེ་ཚོ་ང་ཚོ་གི་ངོས་ནས་གཟབ་གཟབ་གནང་ཡ་དཔེ་གལ་ཆེན་པོ་རེད། ལྷག་པར་དུ་གདོང་པ་མེད་བྱས་ན་ཞེ་དྲག་ཞེ་དྲག་བགྲོ་གླེང་བྱས་འདི་ལ་འགྲེལ་བཤད་བརྒྱབ་བསྡད་ན་ང་རང་ཚོ་དངོས་གནས་ཤིག་ག་རེ་ཞུ་དགོས་རེད། ཀ་བ་ལ་གདོང་ཁ་རྒྱབ་པ་འདྲ་བོ་རེད། དེ་དུས་ཚོད་འཕྲོ་བརླག་རང་རེད། རེད་བ། ཕན་ཐོགས་གང་ཡང་ཡོང་གི་མ་རེད། ད་ཡིན་ན་ང་ཚོ་འདི་ནང་ལ་ཡོད་པའི་གི་ཚོགས་མི་ཚོ་ལ་བལྟས་ཤིག་གོ་རྟོགས་དང་དེ་འདྲ་མ་གཏོགས་ཅིག་གི་དངོས་གནས་དོན་དག་གི་ཐོག་ནས་ད་ཁོ་རང་ཚོ་གི་དམིགས་ཡུལ་དང་དོན་དག་དེ་འགྲུབ་འགྲོ་བས་མ་གཏོགས་ཅིག་ང་ཚོ་དེ་གོས་ཀྱི་ཕན་ཐོགས་ཡོང་གི་ཨ་ཡོད་བསམ་གི་འདུག་དེ་ཡིན་དུས་གདོང་པ་དང་དེ་འདྲ་མེད་ན་ཐེངས་གཅིག་འགྲེལ་བཤད་བརྒྱབ་གཉིས་བརྒྱབ་ཨ་ནི་དེ་ནས་བཞག་བཞག་ཡ་མ་གཏོགས་ཅིག་དེ་ལ་ཡ་ཞེ་དྲག་བྱེད་བསྡད་པ་ཡིན་ན། སྐད་ཆ་ཡིན་པ་ཅིག་ནི་བཤད་གི་མ་རེད། སྐད་ཆ་དེ་ག་འདྲ་ག་འདྲའི་ཆེ་བ་ན་སྐོར་ར་བརྒྱབ་ན་ཀྱོག་ཀྱོག་རང་བཤད་བསྡད་ཀྱི་རེད། འགན་ག་ཡོད་མ་རེད། སྒྲིག་འཛུགས་ནང་ལ་ལས་ཀ་བྱེད་མྱོང་ཡོད་མ་རེད། ཨ་ནི་བཙན་བྱོལ་ནང་གི་གནས་སྟངས་ཤེས་ཀྱི་མ་རེད། ད་ག་གི་ཆོལ་ཁའི་ཞེན་ཁོག་འདྲ་བོ་ཅིག་བྱས། རེད་བ། དེ་ཡིན་དུས་དེ་དོལ་རྒྱལ་བསྟེན་མཁན་དང་རྒྱ་ནག་གི་གསང་ཉུལ་དེ་འདྲ་ཡིན་ཕྱིན་ན་ང་ཚོ་དེ་ཚོ་ཡང་གཟབ་གཟབ་གནང་དགོས་ཅིག་གལ་ཆེན་པོ་རེད་ཤག་ད་དེ་ནས་གཅིག་དེ་ཁ་སང་ད་ལྟ་ཐད་གཏོང་ཕེབས་པའི་སྐབས་ལ་ཡ་གི་ཊོ་རོན་ཊོ་ལ་ཕེབས་བྱས་ཨ་ནི་ཡ་གི་དྲི་བ་དྲིས་ལན་གནང་རེད། ད་དངོས་གནས་གཅིག་གི་ཉན་པ་སླར་གསོ་གི་མི་དེ་ཚོ་ད་ཁོ་ཡོང་ནས་སོ་སོ་སོའི་གི་རང་མདོག་སྟོན་ཡ་མ་གཏོགས་ཅིག་སྤོ་རོགས་དཀར་པོ་ཆགས་ཡ་མ་གཏོགས་ཅིག་ད་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གི་མཁྱེན་ཡོན་དང་ཉམས་མྱོང་དང་དེ་ད་གྲོས་ཚོགས་ནང་ལོགས་ནས་དངོས་གནས་གཅིག་འཛམ་བུ་གླིང་ནང་ལ་དཔེ་ཉི་མའི་འོད་ནང་བཞིན་ཆེན་འབར་སོང་བ། བོད་པའི་ནང་ལོགས་མགོ་ཚོས་མཁན་བྱས་ན་ཚང་མ་ལོག་དངོས་གནས་གཅིག་ད་2016་དང་21་ལ་འོས་བསྡུ་བླུགས་མེད་ནས་འགྱོད་པ་སྐྱེ་དགོས་ཡ་ཅིག་འགྱོད་པ་སྐྱེ་ནས་འགྱོད་སེམས་སྐྱེ་དགོས་ཡ་དེ་འདྲའི་གནས་སྟངས་ཅིག་ད་ཆགས་སོང་བ། དངོས་གནས་གཟི་བརྗིད་དེ་དཔེ་ཆེ་རུ་འགྲོ་ཡ་ཅིག་དེ་འདྲའི་གནས་སྟངས་བྱུང་རེད། དེ་ཡིན་དེ་དུས་དེ་ཉན་པ་སླར་གསོ་གི་དེ་སྤྱི་ཚོགས་ནང་གད་སྙིགས་བྱས་རུ་བ། ཨ་ནི་གྲྭ་པ་འགྲོ་ནས་ཁུངས་མ་འཁྱོལ། མི་ཚང་རེ་ལ་ནི་སྐྱེ་དམན་ཡོད་ན་སྤུ་གུ་བསྟན་ཡ་མེད་ཀྱོག་མི་ཐེབས་ཆག་ཞུ་དེ་འདྲ་ལས་ཀ་མེད་ཀྱོག་ཨ་ནི་སྤྱི་ཚོགས་ནང་ལ་བསྡད། རེད་བ། ཆབ་སྲིད་ཀྱི་ཐོག་ནས་བོད་མི་སྒྲིག་འཛུགས་ནང་ལ་ཉི་མ་གཅིག་ལས་ཀ་བྱེད་མྱོང་མ་རེད། ཆབ་སྲིད་གནད་འགག་མགོ་ཚོས་མ་རེད། ད་ཁོང་ཚོ་ཆོས་བརྒྱུད་སྤྱི་འཐུས་སྐུ་ཞབས་དེ་གས་དེ་གས་བེད་སྤྱོད་བཏང་། ད་ཁྱོད་ཡག་པོ་འདུག་བཤད་ཀྱི་འདུག་ཟེར་ལབ་དུས་ཨ་ནི་དེ་ཡིན་གྱི་རེད་བསམ་བྱས། ད་དེ་འདྲ་གི་ལག་ཆ་ལ་གྱུར་བྱས་ང་ཚོ་བཙན་བྱོལ་ནང་ལོ་60་ནང་ལོགས་ལ་ཆོལ་ཁ་གསུམ་གྱི་ནང་ལོགས་ནས་དངོས་གནས་ཅིག་གི་ཆབ་སྲིད་པ་ལག་ཆ་ཆགས་བྱས་ང་ཚོ་བོད་པའི་གི་སྒྲིག་འཛུགས་དེ་ལ་སྡང་ཟུག་བྱེད་མཁན་མི་གི་བེད་སྤྱོད་བཏང་མཁན་དེ་འདྲ་ད་ལོ་རྒྱུས་ནང་མང་པོ་བྱུང་ཡོད་རེད། ང་ཚོ་མིང་དྲངས་དགོས་བྱུང་ན་མང་པོ་དྲངས་ཡ་ཡོད་རེད། རེད་བ། ཆོལ་ཁའི་གི་མི་དེ་འདྲ་བེད་སྤྱོད་བཏང་བྱས་ད་དཔེ་ཐོ་ར་སྤྱི་ཚོགས་ནང་ཁོང་འགན་ཡོད་མ་རེད། གོ་གནས་ནི་ཁ་ཡོད་མ་རེད། ཕྱི་རྒྱལ་ལུང་པ་ཅིག་སླེབས་བསྡད་རེད། སོ་སོ་ཅིག་ཁང་པ་ལ་དེ་འདྲ་ཅིག་ལ་བསྡད་བསྡད་ཡོད་རེད། ཁང་པ་ཉོས་ཕྱིན་ཁོ་སུ་ཅིག་ལ་ཞེད་དགོས་ཀྱི་མ་རེད། འགན་ནི་འཁྱེར་དགོས་མ་རེད། ཨ་ནི་སྐད་ཆ་གང་བྱུང་མང་བྱུང་བཤད་དཔེ་ཁོ་རང་ད་དེ་ཚོ་ཚང་མ་ལོ་ཆེད་མངགས་བེད་སྤྱོད་བཏང་དགོས་རེད། ཆབ་སྲིད་པ་གི་རེད་བ། འོ་དེ་འདྲ་ཡིན་དེ་དུས་ཁ་སང་གི་དྲི་བ་དྲིས་ལན་ནང་ལོགས་ལ་ད་ཉན་པ་སླར་གསོ་གི་དེ་ཚོ་མཐོང་ཡ་མི་འདུག་བ། ད་ག་ལེ་ག་ལེ་དོལ་རྒྱལ་ནང་བཞིན་བྱས་བྱས་བར་སྐབས་ཅིག་ལ་དོལ་རྒྱལ་འདི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་བེད་སྤྱོད་ཞེ་པོ་ཅིག་བཏང་རོགས་དེ། ཐ་ན་བོད་ནང་ལ་འགྲོ་དགོས་ཀྱི་ཡོད་ན་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་མི་མང་ཉམ་ཆུང་ལྷག་བསམ་རྣམ་དག་དེ་གས་དེ་ལ་བི་ཟ་རག་གི་མ་རེད། མཐོང་མཆན་རག་གི་མ་རེད། དོལ་རྒྱལ་བསྟེན་མཁན་མཉམ་པོ་ལ་འགྲོ་སོང་ན་ཨ་ནི་ད་མཐོང་མཆན་རག་གི་འདུག་བ། དེ་ཚོ་མཉམ་པོ་བཏང་གི་འདུག་དོལ་རྒྱལ་བསྟེན་མཁན་དེ་ཚོ་བོད་ནང་ལོགས་ལ་འཐབ་ཕྱོགས་གཅིག་གྱུར་གྱི་སྣེ་ལེན་ཞུ་གི་ཡོད་རེད་བ། བེད་སྤྱོད་བཏང་ཡོད་རེད། ད་བར་སྐབས་ཅིག་འདི་ནུས་པ་ཐོན་གྱི་མི་འདུག་ད་ཁོང་ཚོ་ལ་དངུལ་འདི་བཀག་བཞག་དུས་ད་དེང་སང་དོལ་རྒྱལ་བསྟེན་མཁན་འདི་ཚོ་མེད་བ། གཞན་ཁོང་ཚོ་ག་རེ་གནམ་འོག་ག་རེ་ཡིན་ན་ཅི་ལ་ནི་ཡང་གསར་འགྱུར་ཅིག་ཡོད་བ། ཁོང་ཚོ་འདི་དོལ་རྒྱལ་བསྟེན་མཁན་གསར་འགྱུར་ཞིག་དེ་བདུན་ཕྲག་བདུན་ཕྲག་ལ་བར་སྐབས་ཅིག་ལ་ཁོང་ཚོ་ག་ཚོད་འཁྲབ་སོང་། དངོས་སུ་རྒྱལ་བ་རིན་པོ་ཆེ་ལ་ད་ངོ་རྒོལ་བྱེད་ག་ཁོང་ཚོ་ད་ག་འདྲས་དོན་སླེབས་སོང་། མི་དེ་གས་དེ་རེད་བ། ད་ད་ལྟ་ག་བ་འདུག་ཁུངས་འཁྱོལ་ཡ་ཁ་ཁ་ཡོད་མ་རེད། ད་ལྟ་འདི་ཚོ་ཡི་ཅིག་ངན་པ་སླར་གསོ་གི་བཤད་དེ་ངན་དུ་གནས་སྐབས་རིང་ག་རེད། བེད་སྤྱོད་མེད་པའི་སྐབས་ལ་ཁོང་ཚོས་གཡུག་གི་རེད། རྫབ་དོང་ནང་ཡ་སྐོར་བྱེད་ཀྱི་མ་རེད། མི་དེ་ཚོ་གི་མདོག་དང་འཇོན་ཐང་དང་རྒྱབ་ལྗོངས་ལ་ཡ་བྱེད་ཡས་ཀྱི་མི་དེ་འདྲ་མ་རེད་བ་ཁྱོན་ནས། ད་ནི་ད་ལྟ་ཁ་ཚ་དགོས་གཏུགས་ཕན་ཐོགས་པར་སྤྱི་ཚོགས་ནང་ཁོང་ཚོས་མགྲིན་ཚབ་པ་བྱས་མ་ཐོན་ནས་བཤད་དགོས་རེད། ཁོ་རང་ཚོ་བཤད་ཐུབ་དགོས་མ་རེད། མེད་མདོག་མདོག་བྱས་ནས་རྒྱབ་ལ་ཡིབ་བསྡད་དགོས་རེད། ཆོས་བརྒྱུད་སྤྱི་འཐུས་དེ་གས་དེ། བེད་སྤྱོད་དེ་ངན་པ་སླར་གསོ་གི་ད་གང་ལྟར་མི་དེ་གས་དེ་གད་སྙིགས་ནང་ཚང་མ་ལོ་མི་ངན་གི་ནང་བཏོན་གང་བྱུང་མང་བྱུང་བཤད་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་ཀྱི་དེ་ང་ཚོ་གི་ངན་པ་ལག་འབྲེལ་ཡིན་པ་དེ་ཁུངས་སྐྱེལ་དཔང་རྟགས་ཁོ་རང་གྲོས་ཚོགས་ནང་ཡོད་བ། དེ་ས་སྐྱའི་གི་དེ་སྤྱི་འཐུས་ག་ ཀ་རག་བསོད་ནམས་ཀྱི་ཡ་གི་གཏམ་བཟང་གསུམ་ཡིན་ན་ཅིག་ཡོད་ལགས་སོ། ང་ཚོ་རྩ་དོན་དང་རྒྱལ་ཁབ་མི་རིགས་ལ་ག་རེ་འབྲེལ་བ་ཡོད་རེད། དེ་གཏམ་བཟང་གསུམ་དེ། དེ་ཚོ་ཚང་མ་ལ་སྐྱག་རྫུན་ཧམ་པ་རང་བཤད་བྱས། གང་ལྟར་མི་དེ་གས་དེ་མུ་མཐུད་ནས་བེད་སྤྱོད་བཏང་ཐུབ་ཡ་ཡི་དོན་དག་ལ། ད་ཁོང་ཚོ་ངོ་སྲུང་ཡ་དོན་དག་ལ། ཁོང་ཚོ་མུ་མཐུད་བྱས་ཁོ་རང་ཚོ་གི་མངོན་འདོད་དུ་སྒྲུབ་ཡ་གི་ཆེད་དུ། ད་ཁོང་ཚོའི་མིང་དུ་ཡ་གི་བསྟོད་ར་འདྲ་བོ་ཞིག་བཏང་། དེ་གས་དེ་དགའ་འགྲོ་གི་རེད་བསམ། ད་ད་དུང་མུ་མཐུད་བྱས་ཁོ་རང་ཚོ་གི་མངོན་འདོད་གཞིར་བཟུང་ཁོ་བེད་སྤྱོད་བཏང་ཐུབ་ཀྱི་འདུག་བ། འདུག་ཞེ་དྲག་ཐབས་སྐྱོ་བོ་རེད། འོ་དེ་ཡིན་དུས་ངས་ཞུ་དོན་གཙོ་བོ་དེ་དེ་ཡིན། ཁ་སང་དྲི་བ་དེ་ཚོ་དྲི་བ་དངོས་གནས་ཡིན་ལུགས་ཚུལ་ལྡན་ཡ་རབས་བཟང་སྤྱོད་ཐོག་ནས་དྲི་བ་ཧང་སང་ཡག་པོ་དེ་འདྲ་བསྐུལ་གནང་སོང་། ལྷག་པར་དུ་གཞུང་ཞབས་ཟུར་པ་སྐུ་ངོ་ཐུབ་བསྟན་དབང་རྒྱལ་ལགས་ཀྱི་དྲི་བ་མཐའ་མ་མཐའ་མ་དེ་ལ་དྲི་བ་ཞེ་དྲག་ཡག་པོ་བཏང་གནང་སོང་། བྱང་ཨ་རིའི་སྤྱི་འཐུས་ཀྱིས། དེ་དངོས་ཡོད་གནས་ཚུལ་རེད། རྒན་ཁྱོན་ཁྱད་ཡོད་མ་རེད་བ། འདི་ཁྱད་ཡོད་མ་ཚད་པའི་གི་ངས་དོན་གྲུབ་ཚེ་རིང་སྐོར་དེ་ངས་གསལ་པོ་དྲན་གྱི་མེད། གང་ལྟར་བསྟན་འཛིན་འཇིགས་མེད་ཀྱིས་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་བཅའ་ཁྲིམས་གཞིར་བཟུང་གི་དམ་བཅའ་ཕུལ་གྱི་མེད་ལབ་མཁན་གྲས་དེ་ཁོ་རང་རེད་བ། བསྟན་འཛིན་འཇིགས་མེད་ཁོ་རང་རེད་བ། འདི་མ་ཚད་པའི་གི་སྤྱི་འཐུས་གཅིག་གི་ངོ་བོའི་ཐོག་ནས་བྱང་ཨ་རི་ལ་ད་ས་གནས་ཁག་ལ། ས་གནས་ག་ཚོད་ཙམ་ལ་ཡོད་རེད། ང་ཚོ་དེ་བྱང་ཨ་རིའི་ནང་ལོགས་བོད་རིགས་སྤྱི་མཐུན་ཚོགས་པ་30་སོ་གྲངས་ཡོད་རེད། ལོ་གཉིས་ཀྱི་ནང་ལོགས་ད་ག་ཚོད་སྐོར་ར་རྒྱབ་ཡོད་རེད། དེ་གྲངས་ཀ་དེ་གཅིག་སྟོན་དང་། ཡུ་ཊ་ལ་ཕྱིན་རེད་ལབ་འདུག་དེ་མི་མང་ཞེ་དྲག་མེད་སྐྱོ། སོ་སོའི་གི་ཁམས་དང་མོས་པ་མཐུན་སྐྱོ། ལྟ་བ་ལངས་ཕྱོགས་གཅིག་པ་གི་ས་གནས་དེ་འདྲ་ལ་ཁུ་སིམ་སིམ་ཕྱིན་འགྲོ་རེད་ལབ་སྐད་ཆ་ཞིག་གོ་ཡས་འདུག་ས་གནས་གཅིག་གཉིས་ཅིག་ལ་མ་འགྲོ་ཀ་མེད་རེད་བ། དེ་མིན་པའི་གི་ས་གནས་30་ཙམ་ཟེར་ནས་ད་ག་ཚོད་ཙམ་ལ་ཕྱིན་ཡོད་རེད། ཊོ་རོན་ཊོ་ལ་གོམ་པ་བརྒྱབ་མ་སོང་གསུང་ཡས་དེ་སྐུ་ངོ་ཐུབ་བསྟན་དབང་རྒྱལ་ལགས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་ནི་མི་མང་ལ་གཏམ་བཤད་བྱེད་ཡ། ཊའུན་ཧོལ་མི་ཊིང་ཡིན་ནའི་རེད། མི་མང་བསམ་ཚུལ་ཐུག་ཆེད་མངགས་ཡོང་བྱས་དེ་བྱེད་མ་སོང་གསུང་གི་ཡོད་རེད་མ་གཏོགས་ཅིག་སྤུ་གུ་སྐད་ཆ་འདྲ་བོ་ད་ལྟ་བསྟན་འཛིན་འཇིགས་མེད་ཀྱི་ངོ་དེབ་སྒང་དེ་རྒྱབ་ཤག་ཞེ་དྲག་གི་ཁོ་རང་དངོས་གནས་དྲང་གནས་མི་ཐབས་སྐྱོ་བོ་ཞེ་པོ་རེད་ཤག་རེད་བ། རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་དེ་ཁོ་རང་སྙན་ཕྱོགས་ལ་འཁྱོལ་ནས་འགྲིག་གི་འདུག་རྩ་བའི་ཆ་ནས་ཁོ་རང་ངོ་དེབ་སྒང་ལ་མཆན་རྒྱག་ཤག་རེད་བ། པད་སྐུ་ངོ་ཐུབ་བསྟན་དབང་རྒྱལ་ལགས་ཀྱིས་དེ་དྲི་བ་བཏང་རྒྱུ་དེ་ཨ་ནི་པད་གོམ་པ་རྒྱག་མ་སོང་ལབ་ཡ་དེ་ཨ་ནི་པད་ཧ་ལམ་མ་སོང་མ་བིན་རེད་དོན་དུ་འགྲོ་བྱེད། ཁོ་རང་གིས་ཊོ་རོན་ཊོ་ལ་སླེབས་ཡོད། ང་བྱང་ཨ་རི་གི་ཚོགས་ཆེན་ལ་སླེབས་ཡིན་ལབ། བྱང་ཨ་རི་ཚོགས་ཆེན་སླེབས་པའི་འགྲིག་གི་ཡོད་མ་རེད་བ། དེ་བྱང་ཨ་རི་གི་ཚོགས་ཆེན་དང་འབྲེལ་བ་ཁོ་རང་ཡོད་མ་རེད་བ། སྤྱི་འཐུས་ཅིག་ཡིན་པའི་ཆ་ནས་ད་འཚམས་གཟིགས་འགྲོ་དགོས་ཀྱི་ཡོད་རེད་བ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་ལས་དོན་བྱེད་ཕྱོགས་ནང་ལོགས་ཁོ་རང་འཚམས་གཟིགས་འགྲོ་ཡས་ཀྱི་བཀའ་འཁྲོལ་ཞུ་ཡས་ཡོད་རེད་བ་ཡ། ཚོགས་གཙོ་སྦྲེལ་པོ་གཉིས་དང་རྒྱུན་ལས་ལ་ང་ཚོ་དེ་ས་གནས་ལ་སྐོར་སྐྱོད་འགྲོ་དགོས་ཀྱི་འདུག་ཨ་ནི་བཀའ་འཁྲོལ་གནང་རོགས་གནང་ཟེར་ལབ་ནས་དེ་ཞུ་བ་ཡིན་ན་འགྲིག་གི་མ་རེད་ཟེར་ལབ་ནས་ཕལ་ཆེར་གསུང་གི་མ་རེད་བསམ་གྱི་འདུག་རེད་བ། འགྲོ་ཡས་ཡོད་རེད། དེ་འདྲས་ཀྱི་སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་མི་མང་ཐུག་མི་མང་གི་བདེ་སྡུག་ཨམ་ཅོག་ཉན། དཀའ་ངལ་ཨམ་ཅོག་ཉན་མ་སོང་། ཐུགས་ཁར་སླེབས་མ་སོང་ཟེར་ལབ་སྐུ་ངོ་གསུང་ཡས་འདི་གསུང་གི་ཡོད་རེད་མ་གཏོགས་ཅིག་གིས་གོམ་པ་རྒྱབ་མ་རྒྱབ། ང་དེ་བྱང་ཨ་རི་ཚོགས་ཆེན་སླེབས་ཡོད། བྱང་ཨ་རི་ཚོགས་ཆེན་ལ་ཁོ་རང་སླེབས་ཡོད་རེད། ཨ་ནི་འགྲོ་ཤག་རེད། མི་མང་ཐུག་མེད་བ། མི་མང་བསམ་ཚུལ་བསྡུས་མེད་བ། ད་དངོས་སུ་གོམ་པ་རྒྱག་ཡོད་མིན་ལ་མ་ལྟོས་པའི་གི་ཨ་ནི་དྲ་རྒྱའི་ནང་དེང་སང་ཡིན་ན་ཛུམ་ནང་ལ་དྲ་རྒྱའི་ཚོགས་འདུ་ཚོགས་ཡས་ཡོད་རེད་བ། ད་ང་ཚོའི་སྒྲིག་འཛུགས་ལ་ཁྲིམས་ཁང་འདི་མེད་ན་དཀའ་ངལ་འདི་འདྲ་ཞིག་འཕྲད་བསྡད་ཡོད་རེད། མི་མང་བསམ་ཚུལ་ག་རེ་ཡོད་ཟེར་ད། ང་ཚོ་ཕར་ཚོགས་འདུ་ཐོན་འགྲོ་གི་ཡོད་ཟེར་ང་གཉིས། དེ་འདྲས་ཅིག་ཁྱབ་བསྒྲགས་ཤིག་བཏང་ན་བཏང་འདེམས་ཅིག་རེད་བ། དེ་བྱེད་ཐུབ་ཡས་ཅིག་རེད་བ། དེ་བྱེད་ཡོད་མ་རེད་བ། ད་འདོད་ཧམ་པ་བཤད་བྱས་པའི་བྱང་ཨ་རིའི་ཚོགས་ཆེན་ལ་ཁོ་རང་ཕ་གིར་ཕེབས་སྐྱོད་ཀྱི་པར་དེ་ཡ་གི་འགྲིག་བྱས་སྐུ་ངོ་ཐུབ་བསྟན་དབང་རྒྱལ་ལགས་དཔེ་ཧ་ལམ་མ་སོང་ནས་རབ་གྲགས་ཆེ་བའི་ཁུལ་རེད་ཤག་དེ་སྤུ་གུ་སྐད་ཆ་ནང་བཞིན་རེད་བ། ང་སླེབས་ཡོད། ང་ཚོགས་ཆེན་སླེབས་ཡིན་ཟེར་ལབ་རེད། དེ་སྐུ་ངོ་ཐུབ་བསྟན་དབང་རྒྱལ་ལགས་ཞུ་ཡས་དེ་ཞུ་དོན་འདི་ཞུ་དགོས་མ་རེད་བ། ཚོགས་ཆེན་སླེབས་མ་སླེབས་སྐད་ཆ་མ་རེད་བ། དེ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་འཁྱེར་མ་སོང་། ཉི་མ་གཅིག་སླེབས་མ་སོང་ལབ་དེ་དངོས་ཡོད་གནས་ཚུལ། ཚོགས་ཆེན་ལ་མི་བྱང་ཨ་རི་གི་ཚོགས་ཆེན་ལོ་གཅིག་ལ་ཐེངས་གཅིག་ཚུགས་ཀྱི་ཡོད་རེད་དེ། དོན་གཅོད་དབུ་བཞུགས་ཀྱི་ཐོག་ནས་བྱང་ཨ་རི་གི་སྤྱི་འཐུས་གཉིས་དབུ་བཞུགས་ཀྱི་ཐོག་ནས་ཚོགས་འདུ་ཚུགས་ཀྱི་ཡོད་རེད་དེ། མགྲོན་ཤོག་ཕུལ་བྱས་ཁོ་རང་ཚོ་ཕེབས་བཞག་རྒྱུ་གཅིག་རེད་བ། ཆེད་མངགས་མི་མང་ཐུག་མི་མང་བསམ་ཚུལ་ཉན་ག་ལ་མི་མང་གི་འཐུས་མི་ཡིན་པའི་ཆ་ནས་སྤྱི་འཐུས་ཡིན་པའི་ཆ་ནས་བྱང་ཨ་རི་གི་སྐུ་ཚབ་ཆགས་ཀྱི་ཡོད་པའི་ཆ་ནས་མི་མང་གི་བསམ་ཚུལ་བསྡུས་ཡོད་མ་རེད་བ། འདི་རེད་བ། གནད་དོན་འདི་ཐུག་གི་ཡོད་རེད་མ་གཏོགས་ཅིག་གོམ་པ་བརྒྱབ་ཡོད་དང་མེད་ཀྱི་སྐད་བཤད་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་ཧ་ཅང་གི་བློ་ཕམ་བྱུང་སོང་། ཁོ་རང་ངོ་དེབ་སྒང་ལ་དེ་བྱས་ཤག་དེ་ན་མཆན་རྒྱག་མཁན་མང་ཆེ་ཅིག་དེ་ངན་པ་ལ་སོགས་མི་དེ་ཚོ་ཁོ་རང་རྒྱབ་སྐྱོར་བྱེད་མཁན་ཤ་སྟག་ཅིག་རེད་ཤག་ཁྲིམས་ཁང་གཏོར་ནས་འགྲིག་བསྡད་ཡོད་རེད་ལབ་མཁན་གྲས་དེ་རེད་ད། འདི་ཚང་མས་མཆན་བརྒྱབ་ནས་མི་70་80་ཅིག་གིས་ཁོ་རང་ལ་ཁ་བཏགས་འདྲ་བོ་ཞིག་བཏང་ཤག་ཞེ་དྲག་གི་ཐབས་སྐྱོ་བོ་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ད་ལྟ་ཡིན་ན་གྲོས་ཚོགས་ནང་ལོགས་ལ་ལག་པ་བརྐྱངས་དང་མ་ཡིན་ག་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་ཁོ་རང་། དམ་བཅའ་བཅའ་ཁྲིམས་དགོངས་དོན་ཕུལ་གྱི་མེད་ལབ་མཁྲེགས་བཟུང་བྱས་ནས་བསྡད་མཁན་དེ་ཁོ་རང་རེད་བ་གཅིག་འོ་དེ་འདྲ་ཡིན་དུས་དེ་ངས་རྣམ་པ་ཚོ་དེ་གསལ་བཤད་ཅིག་ཞུས་ན་བསམ་སོང་། ད་དེ་ནས་ངས་རྣམ་པ་ཚོ་ལ་གཅིག་དེ་ཞུས་ན་བསམ་སོང་། ཉེ་བའི་ཆར་ལ་ང་ཚོ་དེ་ཁ་སང་གཟའ་མཇུག་ཉིན་མོ་དེ་ལ་བློ་བཟང་དབང་རྒྱལ་ལགས་དང་བསྟན་འཛིན་ཆོས་སྐྱིད་ལགས། ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་ཁོང་གསུམ་གྱི་ཐད་གཏོང་ཅིག་ཕྱིན་རེད། འདིའི་ཐད་གཏོང་འདི་ད་དངོས་གནས་ཅིག་གི་སྤྱི་ཟླ་གསུམ་པའི་གི་གྲོས་ཚོགས་དང་འབྲེལ་བའི་ཐོག་ནས་འདི་གི་ཐོག་ལ་དཔྱད་པ་གནང་བྱས་དགོངས་ཚུལ་གསུངས་གནང་རེད། ཁོང་གསུམ་ཆ་ལོག་གིས་རྣམ་པ་ཚོ་ཚང་མ་ལོག་གཟིགས་ཡོད་རེད། དགོངས་ཚུལ་ཞེ་དྲག་ཡག་པོ་གསུངས་སོང་། ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་རིང་སྤྱི་ཟླ་3་པའི་གྲོས་ཚོགས་ཚོགས་བྱས་ད་འདི་ང་རང་སྒེར་གྱི་ལྟ་སྟངས་རེད། ད་སྔོན་རྩིས་གཏན་འབེབས་གནང་ཐུབ་ཙམ་བྱས་མ་གཏོགས་གཞན་ག་ཡེ་བྱུང་མ་སོང་བསམ་གྱི་འདུག་ག་ལ་ན་སྔོན་རྩིས་དེ་གཏན་འབེབས་མ་གནང་ཀ་མེད་རེད། དེ་ལོ་ལ་ཚོགས་འདུའི་སྔོན་རྩིས་ཀྱི་ཚོགས་འདུ་ཚོགས་དགོས་རེད། དེ་ནས་ད་ནམ་རྒྱུན་ང་ཚོའི་བོད་ནང་ལོགས་གནས་སྟངས་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ནམ་རྒྱུན་རྒྱུན་ལྡན་གྱི་གྲོས་ཚོགས་སྤྱི་ཟླ་9་པའི་ནང་གཅིག་ཚོགས་དགོས་རེད། ད་སྔོན་རྩིས་གྲོས་ཚོགས་དེ་ནང་སྔོན་རྩིས་དེ་བཀའ་འཁྲོལ་མ་གནང་ཀ་མེད་རེད་བ། ད་ཡིན་ན་ད་རིང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཁ་སང་ཟླ་བ་ཕལ་ཆེར་བཞི་ལྔ་ཞིག་གི་གོང་ལ་མི་མང་ལ་གསལ་བསྒྲགས་བཏང་རེད། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་བཙུགས་ཀྱི་ཡོད་རེད་བ། ད་ཁྲིམས་དང་སྒྲིག་གཞི་ལ་བསྐྱར་བཅོས་གནང་གི་ཡིན་ཞེས་བྱས་གསལ་བསྒྲགས་བཏང་། ཆེད་མངགས་ཚོགས་ཆུང་བཙུགས། ཚོགས་ཆུང་བཙུགས་ནས་དངོས་གནས་ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཅིག་དང་ཧྥ་རན་སི་ནས་ཕར་དྷ་རམ་ས་ལར་ཕེབས་བྱས་ཟླ་བ་གཉིས་གསུམ་ད་ག་རང་གི་སྒང་ཕྱག་ལས་གནང་ཡའི་ཆེད་དུ་ཡར་བཀའ་འགུག་གནང་བྱས་ཡ་གིར་བཞུགས། དུས་ཚོད་བཏང་རེད་བ། དེ་འདྲ་གནང་ཡོད་རེད། མི་མང་ལ་གལ་ཆེན་དོན་ཆེན་ཞེ་པོ་ཅིག་ནས་གསལ་བསྒྲགས་གནང་རེད། མི་མང་གི་དངོས་གནས་དཔེ་ཁོ་རང་དུས་ཚོད་བཏང་། དངོས་གནས་ཡ་ཡིག་ཐོག་ནས། ད་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་ཀྱི་ཐོག་ལ་བསྐྱར་བཅོས་ག་རེ་ག་རེ་དགོས་ཀྱི་ཡོད་མེད་མི་མང་གི་བསམ་ཚུལ་བསྡུ་རུབ་བྱས་བྱས་མི་སྟོང་ཕྲག་མང་པོ་ཡར་ཕུལ་འདུག་བ། ད་མཐའ་མ་འདི་ལ་ག་རེ་བྱུང་སོང་། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་སྙན་ཐོ་ག་འདྲས་འདྲ་བོ་ཞིག་འདུག་སྙན་ཐོ་དེ་གྲོས་ཚོགས་ནང་ལོགས་ལ་བང་ག་འདྲས་འདྲ་བོ་ཞིག་བསྒྲིགས་ཤག་དེ་བང་སྒྲིག་མཁན་དེ་ཚོ་སུ་རེད། སྤྱི་འཐུས་ཚོགས་གཙོ་གཞོན་རྒྱུན་ལས་དེ་གས་དེ་རེད་བ། བང་རིམ་སྒྲིག་སྟངས་དེ་མཛད་རིམ་བཟོ་སྟངས་ཁོ་རང་དགུ་མཇུག་ཏག་ཏག་ལོག་བྱས་དང་པོ་ཁོ་རང་ནས་འཆར་གཞི་སྡུག་ཅག་ཞིག་བཏིང་བྱས་བང་རིམ་མཛད་རིམ་དེ་བསྒྲིགས་བཞག་འདུག་བ། སྔོན་ལ་དངོས་གནས་བྱས་ན་གལ་ཆེ་ཤོས་དེ་ལ། ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་དེ་ཕེབས་ཐུབ་ཡས་ལམ་ཁ་དེ་སྲང་དགོས་ཀྱི་རེད། དེ་ཨང་དང་པོ་ལ་ཡ་མཛད་རིམ་ནང་བཞག་དགོས་ཀྱི་རེད། འདི་འགྲོ་ཨ་ཐུབ་ཐུབ་ཞིག་བཏང་ནས་འདི་འགྲོ་ཐུབ་པ་ཡིན་ན། རང་བཞིན་གྱི་དམ་བཅའ་ཕུལ་ས་དེ་ཁོ་འགྲིག་འགྲོ་གི་རེད་བསམ་གྱི་འདུག་དེ་གི་ཞབས་བཀྱག་གཉིས་དེ་ཆ་རྐྱེན་དེ་བསྐྲུན་ཐུབ་ནས་ཞབས་བཀྱག་དེ་ཡར་བཀང་ཡས་ཀྱི་ལམ་ཁ་དེ་གཅིག་སྲང་སོང་ན། དམ་བཅའ་ཕུལ་ས་བཟོ་དགོས་ཡ་ག་ཡོད་མ་རེད། ང་ཚོ་དམ་བཅའ་ཕུལ་ས་དཀའ་ངལ་ག་མེད་པ། བཅའ་ཁྲིམས་ནང་གཞི་བཟུང་གི་ཁྲིམས་ཞིབ་པ་ཆེ་བ་ཙམ་ཕུད། ཁྲིམས་ཞིབ་པ་ཆེ་བ་མེད་ཚེ་གཞན་གཉིས་ཆ་ཡོད་རེད་བ། དེ་འདྲའི་གསུམ་ཆ་མེད་པ་ད་ཆགས་ཐུབ་ཡོད་མ་རེད་བ། ང་ཚོ་སྣ་ཁུག་ཞིག་བརྡབ་ཚར་བ། མི་མང་གིས་ཆགས་བཅུག་མ་རེད་བ། ད་གནས་སྟངས་དེ་འདྲ་ཅིག་འདི་ཚོ་གསུམ་གྱིས་མ་འགྲིག་ཡ་ཁོ་རང་མི་འདུག་ཁྲིམས་ཁང་གི་ངོས་ནས་ཅིག་སྐུ་དབང་འདི་ལ་དོ་ཕོག་བཏང་ཡ་ཡོད་མ་རེད་བ། ད་ད་རེས་ཨེ་འདྲ་ལྟ་ཡོང་དུས། སྤྱི་འཐུས་མང་པོ་ཅིག་གིས་དངོས་གནས་མདོ་དབུས་ཁམས་གསུམ་སྤྱི་འཐུས་ཀྱིས་ད་ད་རེས་ཧ་ལམ་འགྲིག་བསྡད་པའི་ཡག་པོ་བྱུང་ཡོད་རེད། ང་ཚོ་མི་མང་གི་ནང་ལོགས་ནས་དགོངས་ཚུལ་གསུང་མཁན་དེ་འདྲ་འདུག་ད་ཨོ་བྱུང་སོང་། དམ་བཅའ་ཕུལ་ས་ཅན་བྱུང་སོང་། ད་སྒྲིག་འཛུགས་ཅིག་གི་ར་ཏག་ཏག་འགྲོ་རྙོག་དྲ་མེད་བྱས་ཡོང་། ངས་དེ་སོ་སོ་གང་ཟག་གི་བསམ་བློ་བཏང་སྟངས་དེ་གནས་སྟངས་ལོགས་ཀ་ཡིན། དེ་ང་ཚོ་འཕྲལ་སེལ་འཕྲལ་སེལ་དཀའ་ངལ་ཕྱིན་ནས་ཁ་ཐུག་ཁ་ཐུག་འཕྲལ་སེལ་དཀའ་ངལ་སེལ་ནས་ཕྱིན་དགོས་ཀྱི་འགྲིག་གི་མི་འདུག་རེད་བ། ཕུགས་རྒྱང་རིང་པོ་ཐོག་བཅའ་ཁྲིམས་འདི་ང་ཚོ་ད་བོད་དོན་གྱི་དཀའ་ངལ་འདི་མ་སེལ་བར་དུ་ང་ཚོ་སྒྲིག་འཛུགས་གནས་དགོས། སྒྲིག་འཛུགས་གནས་ལ་ཁྲིམས་ཀྱི་དབང་སྒྱུར་སྒང་འགྲོ་དགོས། ཁྲིམས་ཀྱི་དབང་སྒྱུར་འགྲོ་ཡས་ལ་བཅའ་ཁྲིམས་འདི་ཏག་ཏག་ཞིག་ནུས་པ་ལྡན་པ་ཅིག་དགོས་ཀྱི་རེད་བ། ད་བཅའ་ཁྲིམས་ཁོ་རང་ངས་ཁ་སང་ཐད་གཏོང་ནང་ཞུས་ཡིན། རྩབ་རེ་བཏང་སོང་། རྩབ་རེ་བཏང་ཤག་རེད་ད། ག་ལ་ད་ད་ལྟ་ཁྲིམས་ཞིབ་པ་ཡོད་བསྡད་པ་དེ་བསྟན་འཛིན་ལུང་རྟོགས་ལགས་ད་ནུས་མེད་རེད་དོ། ནུས་མེད་བཟོས་ཚར་སོང་། ག་ལ་ཁྲིམས་ཞིབ་པ་ཆེ་བ་མེད་ཚེ་ཚོགས་གཙོ་ཙམ་ཕུལ་བའི་བཟོས་སོང་། དེ་འདྲའི་ལུགས་སྲོལ་ག་ཡོད་རེད། ལམ་དང་ལུགས་སྲོལ། དེ་འདྲ་སོང་ཙང་ངས་ཁ་སང་ཐད་གཏོང་ནང་ལ་ངས་ཁས་ལེན་ཞུ་ཐབས་རྩ་བ་ཉིད་ནས་མེད་ལབ་ནས། མང་ཚོགས་ཀྱི་ཐོག་ནས་ཏན་ཏན་འདིའི་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་ཡ་ཅིག་རེད་ཤག་མ་གཏོགས་ཅིག་གི་དེའི་ལས་ཀ་དེ་ཁྱོན་ནས་ཏག་ཏག་ཞིག་བསྡད་མ་སོང་ཕྱག་ལས་དེ། ང་ཚོ་ད་ག་འཕྲལ་སེལ་གནས་སྐབས་ད་ལྟ་བཀའ་ཤག་འགྲོ་ཐུབ་ཡས་དང་བཀའ་བློན་བསྐོ་ཐུབ་ཡས་དང་ཨ་ནི་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཕེབས་ཐུབ་པ་ཙམ་གྱི་སྤྱི་འཐུས་དེ་ཚོ་ཕེབས་ཐུབ་པ་ཙམ་གྱིས་འགྲིག་གི་མི་འདུག་བ། དེ་ང་ཚོ་དམངས་གཙོ་ཀ་བ་གསུམ་ལྡན་ལྗིད་སྙོམས་སྟངས་འཛིན་གྱི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད། དམངས་གཙོ་ཚད་ལྡན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཁྲིམས་ཀྱི་དབང་སྒྱུར་ལ་མ་འགྲོ་ནས་ཨ་ནི་སྒྲིག་འཛུགས་རེད་བ། ཀ་བ་གཅིག་དེ་དབང་ཆེན་པོ་ཞེ་པོ་ཅིག་ཆགས། དེའི་གི་ཀ་བ་གཞན་དག་གཉིས་དེ་འཕོ་འགྱུར་བཏང་སྟངས་ག་རེ་བྱེད་ཅིག་ག་རེ་བཀའ་བཏང་སྟངས་རྐང་རྐྱང་ལག་རྐྱང་བྱས་བྱས་ཀ་བ་གཞན་དག་གཉིས་ལ་དབང་ཚད་ཁྱོན་ནས་མེད་པ་ཡིན་ན་འདི་ཁོང་ཚོ་གི་དངོས་གནས་དམངས་གཙོ་ཡང་དག་པ་ཅིག་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་བ། འོ་དེ་འདྲ་གི་ཐོག་ནས་ང་ད་རིང་འདིའི་སྒང་ལ་དངོས་གནས་བསམ་ཚུལ་ཤུགས་ཆེན་པོ་ཡོད་རེད་བ། ད་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཚོགས་གཙོ་གིས་འགྲིག་མ་སོང་ཞུ་ཡ་ཁ་ཁ་མེད། ཚོགས་ཆུང་ཁོ་རང་གི་ནང་ལོགས་ལ་ད་རྣམ་པ་ཚོས་གནས་སྟངས་མཁྱེན་གྱི་རེད་བ། ཚུལ་ཁྲིམས་བང་ཆེན་གྱི་དེ་ཡོད་རེད། ཁོ་རང་ཡོད་རེད། གསེར་རྟ་ཚུལ་ཁྲིམས་ཡོད་རེད། འདི་ནས་ད་གོ་བན་དེ་ལ་འབད། སྐུ་ཞབས་སྤྱོད་པ་ངན་པ་ཞུ་ཞུ་འདུག་བ་ཁྱོན་ནས། འདི་ཡོད་རེད། འདི་གཉིས་གཉིས་ཡོད་རེད། ཨ་ནི་གཙོ་ཆེ་ཤོས་དེ་ད་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ཚོགས་གཙོས་གསུངས་པ་ནང་བཞིན་རེད། དངོས་གནས་གྲོས་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་གཉིས་ཀྱི་བཀའ་སློབ་ལམ་སྟོན་ཡོད་ཟེར་ན་གསུང་གི་འདུག་ད། གྲོས་ཚོགས་ཚོགས་གཙོ་ཚོགས་གཞོན་གྱིས་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་སྒང་ལ་ལམ་སྟོན་བྱེད་དགོས་ཡ་ག་གེ་མེད་བ། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་དེ་རང་དབང་ཅན་གྱི་བཞག་དགོས་ཀྱི་རེད། ལར་ནས་སྤྱི་བཏང་ཁོ་རང་ནས་ང་ཁ་སང་སྔོན་མའི་གི་སྐབས་དྲུག་པའི་གི་གྲོས་ཚོགས་ནང་ལོགས་ལ་ཚོགས་ཐེངས་དྲུག་པའི་གྲོས་ཚོགས་ནང་ལོགས་ལ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་བཙུགས་ཡ་ཡིན། ཡིན་ནའི་ཚོགས་ཆུང་གི་ཚོགས་མི་དེ་ང་འདོད་པ་ཁེངས་མ་སོང་། རྩ་བ་ཉིད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་མ་རེད། ཡིན་ན་གོ་ཕན་དེ་སྐབས་དེ་དུས་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་བཙུགས་ཀྱི་ཡིན། ཡིན་ནའི་འདིའི་ཚོགས་མི་དེ་ང་ཚོ་སྤྱི་འཐུས་ནང་ནས་ང་རང་ཚོ་བྱེད་ཀྱི་ཡིན། ཕྱི་ལོགས་ནས་མི་འགྲོ་ཁས་ཡོང་ན་ཁས་ལེན་གྱི་མེད་ཟེར་ལབ། ད་དེ་འདྲའི་གི་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་འདྲའི་གི་ཤུགས་རྐྱེན་འོག་ལ་ཕྱིན་བྱས་ད་དངོས་གནས་བྱས་ན། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་འདི་ད་དངོས་གནས་བོད་པའི་ནང་ལོགས་ནས་དངོས་གནས་ཅིག་ཁྲིམས་ཀྱི་ཐོག་ལ་མཁས་པ་རེད་བ། ཉམས་མྱོང་ཡོད་མཁན་ད་ང་ཚོ་གནད་ཡོད་མི་སྣ་ག་ཚོད་ཡོད་རེད། བཀའ་ཟུར་དང་སྤྱི་ཟུར་དང་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡོད་རེད། དངོས་གནས་བྱས་ན་དེ་ཚོ་དེ་ལ་ཆེ་མཐོང་བྱས་བྱས་སྒེར་གྱི་འཁོན་འཛིན་དང་ཆབ་སྲིད་འཁྲབ་ཡ་ཡོད་མ་རེད་བ། ཚོགས་ཆུང་ཚད་དང་ལྡན་པ་ཅིག་བཙུགས་དགོས་རེད་བ། དང་པོ་ཁོ་རང་ནས་དེ་སྤྱི་འཐུས་ནང་ལོགས་ནས་ཚོགས་ཆུང་བཙུགས་ཡོང་ན་ད་སྤྱི་འཐུས་ནང་ལོགས་ཀྱི་ཁྲིམས་དང་སྒྲིག་གཞི་མགོ་ལོག་ག་ཚོད་བརྩིས་སོང་། ཁྲིམས་དཔོན་གསུམ་དེ་ག་འདྲས་ཁྲིམས་འགལ་གྱི་ལས་ཀ་བྱས་སོང་། ཡིག་ཆ་ཨང་339་དེ་ཁྲིམས་འགལ་རེད་བ་དེ། ཨ་ནི་དེ་འདྲས་ཀྱི་གྲོས་ཚོགས་ར་བའི་ནང་ལོགས་ད་མི་45་ཁྲིམས་ཀྱི་གནས་སྟངས་དེ་གནས་ཚད་དེ་འདྲས་ཅིག་མ་ཤེས་མེད་རེད། དེའི་ནང་ནས་ཨ་ནི་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱེད་ཀྱི་ལམ་ཚོགས་ཆུང་ད་མི་སླེབས་ཡོང་དུས་ད་མི་དེ་ཚོ་ག་འདྲས་ག་འདྲས་སླེབས་ཡོད་རེད། དངོས་གནས་མི་གཉིས་གསུམ་ཞིག་མ་ལྟ་ཚོད་ག་མི་འདུག་བ། དེ་འདྲ་ཡིན་དུས་ཚོགས་ཆུང་ངོ་བོ་ཁོ་རང་ནས་ཡག་པོ་ཆགས་མ་སོང་། སྔོན་མ་དང་པོ་བཙུགས་སྟངས་ཁོ་རང་ནས་འགྲིག་གི་ཡོད་མ་རེད། འདི་དམིགས་ཡུལ་ཡག་པོ་ཞིག་འཁྱེར་ཡོད་མ་རེད། ཕྱི་ལོགས་ནས་འཁྱེར་ཡོང་ན་འགྲིག་གི་མེད། ཕྱི་ལོགས་ནས་མི་འགྲོ་འཁྱེར་ཡོང་ན་ཁས་ལེན་གི་མེད་ལབ་ཤག་ད། འདི་ཁོ་རང་དང་པོ་ནས་ཁོ་ལས་ཀ་ཡག་པོ་ཅིག་བྱེད་ཡག་གི་རྟགས་མ་རེད་འདུག་བ། ད་ཡིན་ན་ང་ཚོ་མི་མང་གི་རེ་བ་བརྒྱབ་རེད། ངས་ཁ་སང་ཞུས་པ་ནང་བཞིན་རེད། ང་ཚོ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་ཞུས་པ་རེད། ང་ཚོའི་གི་ངོས་ནས་མི་མང་གི་ཡིད་ལུགས་ཚུལ་ལྡན་གྱི་ཐོག་ནས་སྙན་ཞུ་བརྒྱབ། ཞུ་བ་ཕུལ། དེ་འདྲ་བྱས་རེད། རེད་བ། ད་ད་དུང་ཡིན་ནའི་མི་མང་གི་དངོས་གནས་ཅིག་ཡ་ཡིག་ཐོག་ལ་ཕུལ་བཞག་རྒྱུ་ཚང་མ་རྩིས་མེད་རྡོག་རོལ་བཏང་བྱས། མ་དགོས་པའི་གི་དངོས་གནས་དྲང་གནས་ཅིག་དམ་བཅའ་ཕུལ་ས་དེ་བཟོས་ཤག་ད་དམ་བཅའ་ཕུལ་ས་བཟོས་ཡོང་དུས་རྣམ་པ་ཚོས་མཁྱེན་གྱི་རེད་བ། ད་ཁྲིམས་ཞིབ་པ་གཞན་གཉིས་དེ་དགོས་མི་འདུག་བ། གཞན་གཉིས་ལ་དམ་བཅའ་ཕུལ་ཡ་མ་རེད་ཤག་དམ་བཅའ་ཕུལ་གི་མེད་ན་གཞན་གཉིས་དེ་ག་རེ་དགོས་ཡ་རེད་ད། ཨ་ནི་ཁྲིམས་ཞིབ་པ་ཆེ་བ་གཅིག་པུ་མ་ཤེས་ཡོད་མ་རེད། ད་ཁྲིམས་ཁང་འདི་དངོས་གནས་དྲང་གནས་སྐུ་དབང་འདི་པ་ནུས་མེད་མ་ནུས་པ་བཅག་སོང་། པད་དབང་ཚད་མ་སོང་ནས་སྐད་ཆ་དཀྱུས་མ་བཤད་པ་ན་དབང་ཆ་ཉུང་རུ་བཏང་སོང་མ། འདི་བཏང་བ་ཡིན་ན་ཨ་ནི་ད་ལྗིད་སྙོམས་སྟངས་འཛིན་ཡོང་གི་རེད་ཡོང་གི་མ་རེད། ཁྲིམས་ཀྱི་ནུས་པ་ལྡན་པ་ཅིག་གི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འདི་ཚང་མ་ལ་དྲི་བ་ཆེན་པོ་ཞེ་པོ་རེད་བ། དེ་འདྲ་ཡིན་དུས་ང་ཚོ་འདི་ཛ་དྲག་ཆགས་ཀྱི་ཡོད་རེད། དེའི་སྒང་ལ་དྲ་གྲོགས་ཤིག་ཕལ་ཆེར་ཛ་དྲག་ཞེ་པོ་ཅིག་བཤད་ཀྱི་འདུག་མདོག་མདོག་བྱས་སོང་། ཛ་དྲག་ཆགས་ཀྱི་ཡོད་རེད་ད། ག་གའི་མགོ་མ་ཚོས་ཆོས་སྐད་ཀྱི་ཞེན་ཁོག་ཆེ་བསྡད་པ་ནི་ཛ་དྲག་ཆགས་ཀྱི་ཡོད་ཀྱི་མ་རེད། ཁྱེད་ཚོ་གང་ཟག་ཁ་ཤས་ཅིག་ལ། ང་ཚོ་འདི་དངོས་གནས་ཅིག་ཟ་བའི་བཅུད་དང་ཉལ་བའི་གཉིད་མེད་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། རེད་བ། བོད་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་ང་ཚོའི་གི་གཞིས་ལུས་རྒྱ་ཆེ་མི་མང་གིས་སྐུ་ལུས་མེ་གསོད་བཏང་བྱས་ག་ཚོད་ཚོད་བློས་བཏང་བྱེད་ཀྱི་འདུག་རྒྱལ་ཁབ་མི་རིགས་ཀྱི་དོན་དག་ལ། ང་ཚོ་དེ་བཙན་བྱོལ་ནང་ལོགས་ནས་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་མ་ཐུབ་ན་ང་ཚོ་ཐབས་སྐྱོ་བོ་ཞེ་པོ་རེད་བ། དེ་འདྲ་ཅིག་སྐད་རྒྱབ་མ་ཐུབ། མི་མང་ཡར་ལངས་མ་ཐུབ་པ་ཡིན་ན་སྐྱོ་བོ་རེད་བ། དེ་སྐད་ཆ་བཤད་སར་བཤད་མ་ཐུབ་པ་ཡིན་ན། དངོས་གནས་ཛ་དྲག་དེ་འདྲ་ཆགས་ཀྱི་ཡོད་ན་ད་འདོད་ཅིག་དེ་ཆོས་བརྒྱུད་སྤྱི་འཐུས་སྐུ་ཞབས་དེ་གས་དེ་གས་བྱེད་རྒྱུ་དེ་འགྲིག་བསྡད་པ་རེད་མདོག་མདོག་དེ་ཚོ་ལ་ཨ་ནི་པད་ཁོ་རང་མིང་བཏོན་ན་འགྲིག་གི་མི་འདུག་དེ་འདྲའི་གི་བཀའ་མོལ་གནང་བ་ཡིན་ན་དེ་སུ་གཅིག་གི་ཨམ་ཅོག་འགྲོ་གི་མ་རེད་བ། འགྲིག་གི་མེད་པ་དེ་མི་འདུག་ལབ་བྱས་ང་ཚོ་མིང་བཏོན་ཡ་རེད། དེའི་གི་ཆོལ་ཁ་བྱེ་བྲག་པ་ཅིག་ལ་སུ་གཅིག་གིས་བཏོན་དགོས་མ་རེད། ཡ་གི་ཡོད་བཞིན་པའི་གི་དེ་མདོ་སྟོད་ཀྱི་སྤྱི་འཐུས་དེ་གས་གང་ཟག་དེ་གས་དེ་དང་ཆོས་བརྒྱུད་སྤྱི་འཐུས་དེ་གས་དེ་ལབ་ནས་ཡོད་སྐྱོ་དེ་གས་དེ་ལ་ཞུ་དགོས་རེད། དེ་ཞུ་མ་ཆོག་ཁ་མ་རེད་བ། དེ་བཤད་ནས་ཨ་ནི་ཁོ་གཅིག་སྒྲིལ་ཡོང་གི་མ་རེད་ལབ་ཡ་དང་དེ་འདྲའི་གི་ཅིག་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་ཏག་ཏག་ཞུ་འདི་མ་རེད། ཨོ་དེ་འདྲའི་འདི་ངས་འདོད་དོན་ཞུ་ཡ་དེ་ལ་ད་རིང་གི་ཚོགས་ཐེངས་བདུན་པ་དེ་སྤྱི་ཟླ་3་པའི་དེ་ཡག་པོ་ཞིག་བྱུང་མ་སོང་། དངོས་གནས་དྲང་གནས་ང་ཚོ་འཕྲལ་སེལ་འཕྲལ་སེལ་ལས་ཀ་དེ་འདྲའི་ཕྱིན་ཕྱིན་ནས་བཅའ་ཁྲིམས་དེ་རྩབ་རེ་བཟོས་བཞག་པ་ཡིན་ན་ང་ཚོ་སེམས་ནང་ཤོང་ཡ་ཁོ་རང་ཡོད་མ་རེད། རེད་བ། ལར་ནས་ད་ད་ཡ་གི་དངོས་གནས་ཁྲིམས་དཔོན་གཅིག་དེ་ནུས་མེད་བཟོས་ཚར་སོང་བ། ད་དམ་བཅའ་ཕུལ་ས་ཚོགས་གཙོ་བཟོས་ཤག་རེད། དམ་བཅའ་ཕུལ་ས་དེ་ལམ་ཁ་དེ་སངས་ཚར་བའི་རྗེས་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་དེ་རྐུབ་བཀྱག་སྟོང་པ་དེ་ཞབས་བཀྱག་སྟོང་པ་དེ་ད་ཛ་དྲག་ག་ཆགས་ཀྱི་ཡོད་མ་རེད། སྤྱི་ཟླ་3་པ་ནང་ལ་མུ་མཐུད་བྱས་ཡང་སྐྱོབ་སློང་ཁོ་རང་བཤད་བྱས་བཀོད་མ་བཅུག་ནས་ཕྱིན་པ་ཡིན་ནའི་དེ་ཨེ་འདྲའི་ཕྱིན་ནས་ལོ་ལྔ་དེ་བྱས། མུ་མཐུད་བྱས་སྐབས་18་སླེབས་སོང་ནས་ད་ག་རང་རྙོག་དྲ་བཤད་ནས་འགྲོ་ན་བཀོད་ཐུབ་ཀྱི་མ་རེད་དེ། དེ་དམ་བཅའ་ཕུལ་ས་དེ་དེ་འདྲའི་གི་འགྱུར་བ་བཏང་ཡས་དེ་རྩ་བ་ཉིད་ཏག་ཏག་བསྡད་ཡོད་མ་རེད། དེ་འདྲ་སོང་ཙང་ངས་ཞུ་ཡས་དེ་འདི་རེད་ད། གང་ལྟར། ད་ལྟ་ཡོད་བཞིན་པའི་གི་སྤྱི་འཐུས་དེ་གས་དེ་མུ་མཐུད་ནས་བསྡད་དགོས་ཀྱི་འདུག་བསྡད་དགོས་ཀྱི་མི་འདུག་ད་སྤྱི་འཐུས་9་པའི་གི་ཚོགས་འདུ་དེ་གྲོས་ཚོགས་ཚོགས་དགོས་དང་མི་དགོས་དེ་ད་བསམ་བློ་བཏང་ཡས་ཅིག་རེད་ཤག་མི་མང་གིས་དེ་གི་ཐོག་ལ་ཚོགས་བཅུག་དང་མ་བཅུག་གང་བསམ་བློ་བཏང་ཡས་ཆགས་བསྡད་ཤག་རེད་བ། དེ་ནས་དངོས་གནས་ཅིག་ལམ་ཁ་ཐབས་ཤེས་མེད་པ་དེ་འདྲ་ག་ཡེ་མ་རེད། ང་ཚོ་རྒྱལ་ཡོངས་མི་མང་འཐུས་མི་ཚོགས་ཆེན་ཚོགས་ཡས་ཡོད་རེད་དེ། རེད་བ། དེ་འདྲ་ཡིན་དེ་འདྲ་གི་ཐོག་ནས་མི་མང་གི་ད་གང་ལྟར་མང་ང་དེ་དམངས་གཙོའི་སྤྱི་ཚོགས་ནང་ལ་མང་ང་དེ་གི་གང་ལྟར་ཐག་གཅོད་ག་རེ་བྱེད་ཀྱི་ཡོད་པ་ན་མངོན་འདོད་ག་རེ་ཡིན་པ་ཡིན་ན་དེའི་སྒང་ལ་ད་སྒྲིག་འཛུགས་དེ་འགྲོ་དགོས་བྱེད་ཀྱི་རེད། དེ་འདྲ་ཡིན་དེ་དུས་ང་ཚོ་དེ་གི་ཐོག་ལ་ཏན་ཏན་དགོངས་པ་བཞེས་ཡ་རེད་ཤག་ད་རིང་འདི་ང་ཚོ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་ཐབས་སྐྱོ་པོ། མི་མང་གི་མངོན་འདོད་སྣེ་གཅིག་མ་འགྲུབ། མ་དགོས་དམ་བཅའ་ཕུལ་ས་དེ་འགྱུར་བ་བཏང་བྱས། ཚང་མ་དེ་བྱས་ཤག་རེད། དེ་འདྲ་ཡིན་དུས་ང་ཚོ་དཀའ་ངལ་འདི་མུ་མཐུད་ནས་ད་གང་ལྟར་འཕྲད་བསྡད་ཡ་ཆེ། གནས་སྟངས་སྡུག་རུ་མ་གཏོགས་ཅིག་ཡག་རུ་འགྱུར་འགྲོ་མ་སོང་། འོ་དེ་འདྲ་ཡིན་བསྡད་དུས་དེ་འགྲིག་ཡོད་རེད། ཧ་ལམ་འགྲིག་ཡོད་རེད་མདོག་མདོག་དང་ད་རིང་རྙོག་དྲ་མ་བྱུང་ཙམ་ད་སོ་སོའི་གི་རྐུབ་བཀྱག་དང་མགོ་གཅིག་པོ་གཅིག་བཀབ་ནས་བསྡད་བཞག་ན་འགྲིག་གི་མི་འདུག་བ།